VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད་ལ། ང་ཚེ་རིང་སྐྱིད་ཡིན། ད་ལོའི་ཕྱི་ཟླ་7པའི་ཚེས་6གི་ཉིན་མོ་དེ་གཟའ་མིག་དམར་གྱི་ཉིན་མོ་ལ་སྤྱི་ནོར་༸གོང་ས་༸རྒྱལ་དབང་སྐུ་ཕྲེང་14པ་ཆེན་མོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཡིན་པ་ནང་བཞིན། ང་ཚོས་ཀྱང་སྐུའི་བཀའ་དྲིན་རྗེས་སུ་དྲན་པ་གི་ཐོག་ནས་༸གོང་ས་༸རྒྱལ་དབང་སྐུ་ཕྲེང་14པ་ཆེན་མོ་མཆོག་གིས་ཆོས་ལུགས་དང་མ་འབྲེལ་བ་གི་ཐོག་ནས་འཛམ་གླིང་འདིའི་སྒང་ལ་མིའི་འཇིག་རྟེན་ལྟ་ཚུལ་དང་འཚོ་གནས་ཀྱི་ཐད་ལ་ཤུགས་རྐྱེན་ག་འདྲ་ཐེབས་ཡོད་མིན་གྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐད་ལ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ད་ང་ཚོའི་རྒྱལ་དབང་སྐུ་ཕྲེང་14པ་ཆེན་མོ་མཆོག་བོད་མི་རིགས་ཀྱི་ད་སྣོད་བཅུད་ཡོད་དོ་ཅོག་ལ་སྐུ་དྲིན་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་རེད། དེ་ནང་བཞིན་གྱི་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་ཡང་གོང་ས་མཆོག་གི་ད་མཚན་གནས་ཧ་ལས་པ་གི་འདི་འདྲའི་དར་ཁྱབ་ཆེན་པོ་ཕྱིན་ཡོད་པ་འདི་ཚོ་ཐུབ་བསྟན་སྦྱིན་པ་ལགས་ཡིན་ན་ཧ་ལས་པ་གི་རྒྱུས་ལོན་ཆེན་པོ་ཡོད་མཁན་ཅིག་དང་། ཨ་ནི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་དང་ཨ་ནི་ནུབ་ཕྱོགས་ཀྱི་སྤྱི་ཚོགས་བར་གྱི་ཟམ་པ་ནང་བཞིན་ཆགས་བསྡད་པ་རེད། དེ་ཡིན་དུས་ད་དེ་རིང་ང་གཉིས་ཀྱི་བགྲོ་གླེང་བརྗོད་གཞི་གཙོ་བོ་དེ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ད་ཆོས་ལུགས་ཀྱི་ས་མཚམས་ལས་བརྒལ་བའི་འགྲོ་བ་མིའི་འཚོ་གནས་དང་འདི་འདྲའི་གི་ཐད་ལ་དགོངས་པ་ཁྱབ་ཆེན་པོ་འདི་གི་ཤུགས་རྐྱེན་ག་འདྲའི་ཐེབས་ཡོད་པ་དེའི་སྐོར་ཡིན་དུས་སྐབས་ལ། ཐོག་མ་ངའི་དྲི་བ་དེ་ནུབ་ཕྱོགས་པ་དེ་ཚོ་གི་ཏཱ་ལའི་བླ་མ་ལབ་ནས་གོ་ཡོང་དུས་སྐབས་ལ་ཁོ་ཚོའི་སེམས་ཀྱི་ནང་ལ་དང་པོ་ག་འདྲའི་འདྲ་བོ་འཆར་ཡོང་དགོས་པ་རེད། ད་འཆར་སྣང་དེ། ད་ད་ལྟ་དེ་ནུབ་ཕྱོགས་པ་མང་ཆེ་ད་ག་འདྲ་ཅིག་སོ་སོ་རྣམ་དཔྱོད་ཏོག་ཙམ་ཡོད་མཁན། ཤེས་ཡོན་ཏོག་ཙམ་ཡོད་མཁན། ཨ་ནི་ཡང་སོ་སོའི་ཅིག་མི་ཚེ་སྐྱེལ་སྟངས་དང་། ཨ་ནི་འཛམ་བུ་གླིང་སྤྱིའི་ཐོག་ལྟ་སྟངས་དང་དེ་ཚོའི་ཐོག་ལ་ཡང་ཏོག་ཙམ་དོ་སྣང་ཡོད་མཁན་གྱི་མི་ཚོ་ཏཱ་ལའི་བླ་མ་སྐུ་མདུན་མཚན་གང་ལྟར་ཅིག་ཀློག་པ་དང་། ཨ་ནི་སྐུ་མདུན་གྱི་སྐུ་བརྙན་ཐ་ན་རླུང་འཕྲིན་ཁང་ལ་ཡ་ཨ་ནི་མཇལ་བ་དང་འདྲ་ཐུབ་བྱུང་བའི་སྐབས་ལ་ཡ་ཐོག་མའི་ད་ངས་འདུག་ཚོད་དཔག་བྱས་པ་ཡིན་ན་ཐོག་མའི་ཅིག་སྣང་བ་རུ་དེ་ག་རེ་ཤར་དགོས་ཟེར་ན། ལམ་སང་ཅིག་འགྲོ་བ་མིའི་རང་བཞིན་ལ་ཡ་སྙིང་རྗེའི་བདག་ཉིད་རྩལ་འདོན་གནང་མཁན་ཅིག་དང་། ཨ་ནི་སྙིང་རྗེའི་བློ་སྦྱངས་པའི་ཐོག་ནས་བདེ་སྐྱིད་ནང་ནས་འགྲུབ་པའི་ལམ་སྟོན་གནང་མཁན་ཅིག་དང་། ཨ་ནི་དེ་ཡང་ཨ་ནི་གང་ལྟར་འགྲོ་བ་མིའི་གཅིག་གྱུར་གྱི་ལྟ་བའི་ཐོག་ནས་འཛམ་གླིང་སྤྱི་གི་ད་ཅིག་གདོང་ལེན་བྱེད་དགོས་པའི་གནས་ཚུལ་མང་པོ་ཡོད་རེད། ཁོར་ཡུག་དང་དཔལ་འབྱོར་དབུལ་ཕྱུག་མ་སྙོམས་པ་དང་། ཨ་ནི་ཡང་ཅིག་ཞི་བདེའི་སྐོར་དང་མང་པོ་ཅིག་གི་ཐོག་ལ་ཡ་འཛམ་བུ་གླིང་སྤྱིའི་ཐོག་ནས་ལས་ཀ་བྱེད་དགོས་ཟེར་བྱེད་དགོས་ཡ་གང་ལྟར་མདུན་ལམ་བསྟན་དགོས་ཡ་དེ་ཚོའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་འཚེ་མེད་ཞི་བའི་ལམ་ནས་སྙིང་རྗེ་རྩ་བ་ལ་བཞག་བྱས་ལམ་སྟོན་གནང་གི་ཡོད་པ་ཅིག་དེ་འདྲའི་ཅིག་གི་གང་ལྟར་བློ་ལ་ཡ་གང་ལྟར་ཅིག་ཡོང་གི་ཡོད་རེད། ད་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེ་གསུང་ཡང་གསུང་གི་ཡོད་རེད། ཨ་ནི་ད་ལྟ་མི་ཚེའི་དགོས་དོན་འདི་བདེ་སྐྱིད་འཚོལ་བ་རེད། ད་དངོས་སུ་སོ་སོའི་བློ་ལ་ཡོད་ན་མེད་ན་གང་ལྟར་མཐར་ཐུག་གང་ལྟར་མི་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རྐྱང་རྐྱང་ཡིན་དུས་ག་ལ་མི་ཚེའི་དགོས་དོན་འགྲུབ་ཡས་དེ་བདེ་སྐྱིད་འཚོལ་བའི་ཐབས་ལམ་འདི་རེད་ཟེར་བྱས་བཀའ་གནང་གི་ཡོད་དུས་ག་ལ། ཨ་ནི་བདེ་སྐྱིད་མི་འདོད་མཁན་སུ་ཞིག་མེད་དུས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བདེ་སྐྱིད་སྒྲུབ་སྟངས་དེ་ཕྱིའི་དངོས་པོ་ལ་བརྟེན་པ་མ་ཡིན་པ། ཨ་ནི་བདེ་སྐྱིད་ནང་ནས་ཨ་ནི་བཙལ་ཐུབ་ཡ་གི་དང་། ཨ་ནི་བདེ་སྐྱིད་ཀྱི་ཆ་རྐྱེན་ལྟེ་བ་དེ་ཨ་ནི་སོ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 འི་གི་ཨ་ནི་ནང་ལ་ཡོད་པ་ཅིག་གསུང་གི་ཡོད་དུས་ག་ལ། ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མ་ཟེར་ལབ་དུས་ག་ལ་ཡ་ཅིག་སེམས་ཀྱི་ཞི་བདེ། གཞན་ཕན་གྱི་བསམ་བློ། ཨ་ནི་ཀུན་སྤྱོད་བཟང་པོ། ཨ་ནི་ལྷག་པར་དུ་འཛམ་གླིང་སྤྱིའི་སྤྱི་ཚོགས་ཀྱི་ཐོག་དང་འཛམ་བུ་གླིང་གི་གནས་ཚུལ་ཐོག་ལ་བལྟས་པ་ཡིན་ན་འགྲོ་བ་མི་གཅིག་གྱུར་གྱི་ལྟ་བའི་ཐོག་ནས་འཚེ་མེད་ཀྱི་ལམ་ནས་ཨ་ནི་མདུན་ལམ་བསྟན་དགོས་མཁན་ད་དེ་ཚོ་ཁྲིད་དེ་བློ་ལ་ཆགས་ཀྱི་ཡོད་རེད་ལགས། དེ་ནས་དགེ་བཤེས་ལགས། ད་གཅིག་དེ་ང་ཚོ་བོད་པ་མང་པོ་ཅིག་གིས་ཏཱ་ལའི་བླ་མ་ཟེར་ཡ་གི་མཚན་གནས་འདིའི་རྗེས་སུ་འབྲངས་བྱས་སྐུ་མདུན་ལ་འདི་འདྲའི་གི་ད་འཛམ་བུ་གླིང་གི་མཐོང་ཆེན་དང་ཨ་ནི་བརྩི་བཀུར་བྱེད་ཡ་འདི་འདྲའི་ཅིག་བསམ་བློ་བཏང་བསྡད་མཁན་ཁ་ཤས་འདུག་ད་ཅིག་ཏཱ་ལའི་བླ་མ་ཡིན་ཙང་དེ་མཚན་སྙན་ཡོད་ཡོད་པ་རེད་བསམ་ཡ་གི་དེ་འདྲའི། ད་ཡིན་ན་ཡང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་ཧྲིལ་བོ་ལ་དཀའ་ཐུབ་མཛད་སྤྱོད་ཨ་ནི་མིའི་ཡིད་དབང་འགུག་པ་གི་ད་ཅིག་ངོ་མཚར་རྒྱུ་གི་ཐུགས་གཤིས་དེ་ཚོ་གི་ཨ་ནི་མི་མང་པོ་ཅིག་གི་ཅིག་ཏཱ་ལའི་བླ་མ་ཞེས་ཡ་གི་མཚན་གནས་དེའི་སྒང་ནས་རེད་མ་ཤེས། དེ་ཚོ་ཡ་དུས་སུ་ཆུང་རུ་བརྩི་གི་བསྡད་ཡ་དེ་འདྲའི་གི་སྣང་བ་ཅིག་ཡོང་གི་འདུག་བློ་བཟང་སྦྱིན་པ་ལགས་ཀྱིས་སྐུ་མདུན་གྱི་མཛད་པ་གི་ནང་གི་ཡིད་དབང་འགུག་པའི་ཁྱད་ཆོས་ག་འདྲའི་མཐོང་གི་འདུག་ཐུགས་གཤིས་དང་དེ་ཚོ་གི་ནང་ནས། ད་ཐ་ན་འདི་ཅིག་སྐྱབས་མགོན་རིན་པོ་ཆེའི་མཚན་སྙན་གྲགས་དང་ཨ་ནི་རྗེས་འཇུག་མི་ས་ཡ་མང་པོ་ཡོང་ཡས་དེ་སྐུ་མདུན་མཚན་སྙན་གྲགས་ཆེན་པོ་ཡོད་དུས་ག་ལ་ཨ་ནི་མཚན་སྙན་གྱི་རྗེས་སུ་འབྲངས་པ་རེད་ཟེར་ལབ་ཡས་དེ་ཏོག་ཙམ་ཡང་བསམ་བློ་མ་བཏང་པའི་སྐད་ཆ་རེད་བ། རེད། ཞེ་ས་ཞུས་པས་ན་ཅིག་མཚན་སྙན་རྐྱང་རྐྱང་གི་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཏཱ་ལའི་བླ་མའི་མཚན་ཡོད་པ་ཙམ་གྱིས་ཨ་ནི་སྙན་གྲགས་ཆེན་པོ་དེ་འདྲ་ཡོང་གི་ཡོད་ན་ན། ད་དེ་ ལོ་རྒྱུས་ཀྱི་ཐོག་ནས་བྱས་པ་ན་མི་ཏཱ་ལའི་བླ་མ་ཟེར་གྱི་མཚན་དེ་གལ་ཆེན་པོ་ཡིན་པ་དང་གྲགས་ཆེན་པོ་ཡིན་པ་དང་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་པ་ཅིག་བོད་བརྒྱུད་ནང་བསྟན་གྱི་ཁྱབ་ཁོངས་ཀྱི་ས་ཁུལ་ནང་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡོང་གི་རེད་མ་གཏོགས། བོད་བརྒྱུད་ནང་བསྟན་གྱི་ཁྱབ་ཁོངས་མ་ཡིན་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཏཱ་ལའི་བླ་མ་ཟེར་ལབ་དུས་ག་ལ་ནི་གང་ལྟར་ཞེ་དྲག་ཞེ་དྲག་གི་དེ་ཡོད་མ་རེད་བ། ཨ་ནི་དེ་དང་མ་ཟད་པའི་གལ་ཏེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཡིད་སྨོན་ཞུ་མཁན་དང་དད་མོས་ཞུ་མཁན་དང་བརྩི་བཀུར་ཞུ་མཁན་ཚང་མ་ཏཱ་ལའི་བླ་མའི་མཚན་གནས་ཀྱི་རྗེས་སུ་འབྲངས་པ་ཡིན་ན། ཨ་ནི་འདིའི་འགྲེལ་བཤད་རྒྱབ་ཁག་པོ་ཞེ་པོ་ཅིག་རེད། དཔེར་ན་བླ་ཆེན་པོབ་འདི་གས་དེ་མི་མཚན་གནས་ཡོད་མཁན་གྱི་གོ་གནས་ཆེན་པོ་ཅན་གྱི་བླ་མ་ཆེན་པོ་རེད་དེ། བླ་ཆེན་པོབ་ལ་ཡ་དད་པ་བྱེད་མཁན་དང་ཡིད་སྨོན་བྱེད་མཁན་དང་བརྩི་བཀུར་ཞུ་མཁན་དེ་བླ་ཆེན་པོབ་ཀྱི་རྗེས་འཇུག་དཔེར་ན་ཡེ་ཤུ་ནང་ལོགས་ལ་ཚང་མ་ཁྱབ་ཀྱི་ཡོད་མ་རེད། ད་བླ་ཆེན་པོབ་ཀྱི་རྗེས་འཇུག་ཁེ་ཐོ་ལིག་གི་ཆོས་ལུགས་ཀྱི་རྗེས་འཇུག་དེ་གས་དེ་ནང་ལོགས་ལ་མ་གཏོགས་ཁེ་ཐོ་ལིག་གི་ཆོས་ལུགས་ཀྱི་རྗེས་འཇུག་གི་ར་བ་ལས་འདས་ཚར་སོང་ན་དེ་འདྲའི་གི་བརྩི་བཀུར་ཞུ་མཁན་ཡོད་མ་རེད་བ། ད་ད་ལྟ་འདི་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་ཁོ་ཚོ་འགའ་ཤས་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་དེ་འདྲའི་མཚན་སྙན་ཡོང་ཡས་དེ་ཏཱ་ལའི་བླ་མའི་གོ་གནས་ཡོད་པའི་རྒྱུ་མཚན་གྱིས་རེད་ཟེར་ལབ་པས་ན། ཏཱ་ལའི་བླ་མའི་གོ་གནས་དེ་ད་ཅི་ངས་ཞུས་པ་ནང་བཞིན་གྱི་བོད་བརྒྱུད་ནང་བསྟན་ཁྱབ་ས་ཅིག་ནང་གི་འབྲེལ་བ་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་དེ་མིན་གྱི་ད་ལྟ་འདི་མི་ས་ཡ་མང་པོ་ནང་པ་ལས་དམིགས་བསལ་སྒེར་གྱི་ཐོག་ནས་དེ་ཙམ་གྱི་འབྲེལ་བ་མེད་དེ་ཉིད་ཀྱི་ནུབ་ཕྱོགས་པའི་མི་ས་ཡ་མང་པོ་ཡོད་རེད། ཨ་ནི་དེ་ནང་བཞིན་ཤར་ཕྱོགས་སྡེ་བ་ལས་ཡོད་རེད། རྒྱ་གར་ནང་ལས་ཡོད་རེད། ཨ་ནི་དེ་ཚོ་དེ་ཨ་ནི་ཁོ་དེ་བོད་བརྒྱུད་ནང་བསྟན་གྱི་ཆོས་དང་རིག་གཞུང་ལ་དེ་ཙམ་གྱི་དམིགས་བསལ་ད་ཆོས་ལ་ཡང་དེ་ཙམ་གྱི་དམིགས་བསལ་གྱི་དད་པ་ཡོད་མ་རེད། དེ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར་ཞུ་ཡས་དེ་འགྲེལ་བཤད་རྒྱབ་ཁག་པོ་རེད་བ། དེ་ཙང་ངས་འདུག་སེ་ཞུས་པ་ཡིན་ན་འདས་པའི་ལོ་ཕལ་ཆེར་50 60འི་ནང་ལོགས་ལ་ཡང་སྐྱབས་མགོན་རིན་པོ་ཆེ་གང་ལྟར་ད་བཙན་བྱོལ་ལ་ཕེབས་པའི་གཞུག་གུ་ཅིག་ད་སྤྱི་བཏང་ཅིག་ང་ཚོ་བོད་པ་ཚོ་དཀའ་ངལ་ཤུགས་ཆེན་པོ་ཅིག་གི་ཐོག་ནས་དཀའ་ངལ་སེལ་བའི་ཐབས་ལམ་ཤུགས་ཆེན་པོ་བསྟན་གནང་ཡོད་རེད། དེ་ཡིན་ནའི་བོད་པ་རྐྱང་རྐྱང་གི་བདེ་དོན་སྒང་ལ་ཡ་ཐུགས་ཁུར་མ་གནང་བ་བྱས་བྱས། ཨ་ནི་ཡང་འཛམ་བུ་གླིང་སྤྱིའི་བདེ་དོན་ཐོག་ལ་ཡ་ཐུགས་བསམ་རྒྱ་ཆེན་པོ་བཞེས། བཀའ་རྩོམ་ཤུགས་ཆེན་པོ་གནང་། ཆིབས་བསྒྱུར་འདྲ་མི་འདྲ་བརྒྱ་ཕྲག་མང་པོ་གནང་བྱས་ས་གནས་མང་པོ་ལ་ཕེབས་བྱས། ཨ་ནི་འཛམ་གླིང་ཞི་བདེ་ནང་ནས་སྒྲུབ་ཡས་ཀྱི་ཐབས་ལམ་དང་། ཨ་ནི་ལྷག་པར་དུ་སྙིང་རྗེ་རྩ་བ་ལ་བཞག་པའི་ཐོག་ནས་བཟང་སྤྱོད་སྤེལ་སྟངས་དང་། ཨ་ནི་འགྲོ་བ་མིའི་སྤྱིའི་གི་འཛམ་བུ་གླིང་གི་སྤྱི་ཚོགས་ནང་གི་དཀའ་རྙོག་མང་པོ་ཅིག་ཡང་ཅིག་འགྲོ་བ་མིའི་གཅིག་གྱུར་གྱི་ལྟ་བ་ལ་བརྟེན་ནས་སེལ་ཡག་གི་ཐབས་ལམ་ཡོད་པ་དང་། ཁོར་ཡུག་དེ་མཐར་ཐུག་ཡོང་དུས་ག་ལ་ཨ་ནི་གང་ལྟར་ཅིག་སོ་སོ་སྡོད་སའི་ཁྱིམ་ལ་ཡ་བརྟག་དཔྱད་བརྒྱབ་པ་ནང་བཞིན་གྱི་བསམ་བློ་བཏང་དགོས་ཀྱི་ཡོད་པ་དང་། དེ་ཚོ་དེ་མང་པོ་ཅིག་གི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གང་ལྟར་ལམ་སྟོན་ཤུགས་ཆེན་པོ་གནང་། བཀའ་རྩོམ་གནང་། གསུང་བཤད་གནང་། ཨ་ནི་ཡང་མཁས་པ་བསྡུ་སྐོང་གནང་བྱས། ཨ་ནི་བགྲོ་གླེང་གནང་། བགྲོ་གླེང་གནང་པའི་ཐོག་ནས་ཨ་ནི་གང་ལྟར་འཆར་གཞི་དང་ལྡན་པའི་ཐོག་ནས་ཚན་རིག་གི་ལམ་ནས་ཞིབ་འཇུག་གནང་ཡས་ཀྱི་ལམ་སྟོན་གནང་། མང་པོ་ཅིག་གི་ཐོག་ནས་ཤུགས་རྐྱེན་ཐེབས་ཡོད་རེད་བ། ཨ་ནི་གཞན་དག་ཕར་བཞག་ནས་ཆོས་བརྒྱུད་ཐ་དད་པ་བོད་ཀྱི་ག་ད་ཅིག་རྒྱ་གར་འདི་འཛམ་བུ་གླིང་གི་ཆོས་བརྒྱུད་ཐ་དད་པ་མང་པོ་ཡོད་རེད། ཆོས་བརྒྱུད་ཐ་དད་པ་དེ་གའི་དེ་ལོ་རྒྱུས་ཀྱི་ཆ་ནས་སྤྱི་བཏང་མི་ས་ཡ་མང་པོའི་གི་སེམས་ཀྱི་ཞི་བདེ་སྤྲད་ཡ་དེ་འདྲའི་གི་ཐོག་ནས་སྐྱེ་བ་ཕྱི་མའི་བསམ་བློ་དང་མང་པོ་ཅིག་ཐོག་ནས་ཕན་ཐོགས་ཡོད་རེད། དེ་ཡིན་ན་ཡང་འགྲོ་བ་མི་འཛམ་གླིང་སྤྱིའི་ཐོག་ནས་བཤད་ཡོང་དུས་སྐབས་ཆོས་བརྒྱུད་ཐ་དད་པའི་རྒྱུ་མཚན་གྱིས་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། འཕྲད་པ་ཡིན་ཙང་དེ་ཚོའི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་ཡང་དམིགས་བསལ་གྱི་གང་ལྟར་ཐུགས་བསྐྱེད་དམ་བཅའ་ཆེན་པོ་གསུམ་བཞིའི་ནང་ལོགས་ལ་ཡང་ཆོས་བརྒྱུད་ཐ་དད་པ་ཚོ་ཐུགས་མཐུན་པ་ཡོང་ཡས་དེ་ཐོག་ལ་དམིགས་བསལ་རྩལ་འདོན་གནང་བྱས། ཆོས་བརྒྱུད་ཐ་དད་པ་དེ་གའི་དེ་ཐུགས་མཐུན་པའི་ཐོག་ནས་ཨ་ནི་མགྲིན་གཅིག་ཏུ་ཨ་ནི་ཡང་ཆོས་བརྒྱུད་སོ་སོའི་བསླབ་བྱ་ནས་ཚུར་འཁྱེར་ཡོང་བྱས་འགྲོ་བ་མི་གཅིག་གིས་གདོང་ལེན་བྱེད་དགོས་སའི་གི་ཁོར་ཡུག་རེད། ཞི་བདེ་རེད། མང་པོ་ཅིག་གི་ཐོག་ལ་ཡང་ཆོས་ལུགས་ཀྱི་དབུ་ཁྲིད་ཀྱི་ཐོག་ནས་གང་ལྟར་མཉམ་རུབ་གནང་བྱས་གང་ལྟར་ལམ་སྟོན་ཅིག་སྤེལ་ཡོད་རེད། ད་དེ་ཚོའི་ཐོག་ལ་ཡང་ཨ་ནི་སོ་སོ་ཆོས་པ་ཡིན་ནའི་མིན་ནའི་འཛམ་བུ་གླིང་སྤྱིའི་བདེ་དོན་ཐོག་ལ་ཡང་རོབ་ཙམ་ཅིག་དོ་སྣང་ཡོད་མཁན་དང་སེམས་ཁུར་ཡོད་མཁན་གྱི་མི་རྣམ་དཔྱོད་ཡོད་མཁན་ཚོ་མང་ཆེ་གིས་ད་སྐྱབས་མགོན་རིན་པོ་ཆེ་ལ་ཡང་དམིགས་བསལ་གྱི་བརྩི་བཀུར་ཞུ་དགོས་གནད་འགག་དེ་བ་ཐུག་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་གང་ལྟར་ཅིག་དྲང་པོ་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་ཤུགས་ཆེན་པོ་ཁྱབ་ཆེན་པོ་ཞེ་པོ་ཆགས་ཡ། ད་དཔེར་ན་Times Magazine དུས་དེབ་སྐད་གྲགས་ཆེན་པོ་ཞེ་དྲག་རེད། དུས་དེབ་སྐད་གྲགས་ཆེན་པོ་དེའི་ལོ་རེ་རེའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཅིག་འཛམ་བུ་གླིང་འདིའི་ས་སྟེང་འདིའི་སྒང་ལ་ཡ་ཨ་ནི་ཤུགས་རྐྱེན་ཐེབས་ཤུགས་ཆེ་ཤོས་ཅན་གྱི་ཨ་ནི་མི་གནད་ཡོད་ག་ཚོད་ཡོད་རེད། 100 ཐམ་པ་ཅིག་བརྩི་ཡ་ལུགས་སྲོལ་ཅིག་ཡོད་རེད། འདི་ནང་ལོགས་ལ་ག་དུས་ནས་སྐུ་མདུན་ཚུད་ཚུད་པ་ཆགས་ཀྱི་འདུག་བ། དེ་ནང་བཞིན་གྱི་ཨ་ནི་Time Magazine གི་ཨ་ནི་cover སྒང་ལ་ཡ་དེ་ག་འདྲ་མདུན་ཤོག་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཐེངས་མ་མང་པོ་སླེབས་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཐ་ན་འདི་ཡང་ཅིག་ཚོགས་པ་འགའ་ཤས་ནས་འཛམ་བུ་གླིང་གི་གང་ལྟར་ཅིག་མི་སྣ་ཆེ་ཡོད་ནང་གང་ལྟར་མི་གནད་ཡོད་ཀྱི་ནང་ལོགས་ནས་ཨ་ནི་སོ་སོ་ཡིད་སྨོན་ཡོད་མཁན་དང་བརྩི་བཀུར་བཀུར་འོས་ཞུ་ས་ཡོད་ན་མེད་ན་སུ་ཡིན་མིན་གྱི་བང་རིམ་བསྒྲིགས་པའི་སྐབས་ལ་ག་དུས་ནས་སྐྱབས་མགོན་རིན་པོ་ཆེ་དང་པོ་གཉིས་པ་ནང་དུ་སླེབས་བསྡད་ཀྱི་འདུག་བ། ད་དེ་ཚོ་དེ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་རང་གི་མཛད་པ་ཤུགས་ཆེན་པོ་ཞེ་པོ་བསྐྱངས་པ་གི་གང་ལྟར་ལག་རྗེས་རེད། ཨ་ནི་ད་ང་རང་ཚོ་བོད་པའི་ངོས་ནས་ནང་པ་གཅིག་གི་ངོས་ནས་བཤད་པས་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་ ཐུགས་བསྐྱེད་རླབས་པོ་ཆེ་གི་ད་ནུས་པ་དང་མཐུ་དང་དེ་འདྲས་ཀྱི་རེད་བ། དེ་ཡིན་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་ཀྱི་ཨ་ནི་གང་ལྟར་ཅིག་རྩ་བ་ར་བ་དེ་གཞན་ཕན་འབའ་ཞིག་བཅངས་བྱས། དེ་ཡིན་ཙང་ད་དུས་ཚོད་དེ་ཡང་ཁོ་ཅིག་མཚན་གནས་དང་ཅིག་སྙན་གྲགས་དང་གོ་གནས་རྐྱང་རྐྱང་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་ཁག་པོ་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་ཐུབ་བསྟན་སྦྱིན་པ་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་ཏཱ་ལའི་བླ་མ་ཞེས་པའི་མཚན་གནས་འདི་ཡོད་པ་གང་ཞིག་ལ་འདིའི་སྒང་ལ་ད་སྐུ་མདུན་གྱི་ཅིག་མཛད་པ་དང་ཨ་ནི་ཐུགས་གཤིས་དགོངས་པ་འདི་ཚོ་ཨ་ནི་སྒང་ལ་ད་དཀའ་སྤྱད་ལོ་འདི་འདྲའི་མང་པོ་ལ་གནང་བྱས་ཨ་ནི་དེའི་གི་གྲུབ་འབྲས་རེད་གསུང་གི་འདུག་དེ་ནང་བཞིན་ད་ང་ཚོ་འཛམ་གླིང་འདིའི་སྒང་གི་མི་མང་པོ་ཅིག་གི་སོ་སོའི་ཤེས་རབ་ལས་བྱུང་བ་གི་ལྟ་གྲུབ་ཟབ་མོ་དེ་ཚོ་ལ་བརྩི་བཀུར་བྱེད་ཡ་དང་ཨ་ནི་མི་སྣ་སྐད་གྲགས་ཆེན་པོ་ཆགས་བསྡད་ཡ་དེ་འདྲ་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ནང་པ་གི་ལྟ་གྲུབ་འདི་གཞི་ལ་བཞག་པའི་ཐོག་ནས་ད་ང་ཚོ་རྒྱལ་ཁབ་ཁག་གི་ཕྱི་སྲིད་གི་འབྲེལ་ལམ་ཡིན་ན་འདྲ། ཨ་ནི་ཚན་རིག་ད་ཞི་བདེ། དེ་ནས་སྤྱི་ཚོགས་འཆམ་མཐུན། ཨ་ནི་གཞན་པ་གི་འགྲོ་བ་མིའི་ད་སྤྱིར་བཏང་གི་འཚོ་གནས་ལ་སོགས་པའི་ཁོར་ཡུག་འདི་འདྲའི་གི་སྒང་ལ་ད། ནང་པའི་གཞུང་ལུགས་འདི་གཞི་ལ་བཞག་པའི་ཐོག་ནས་ཤེས་རབ་རྣོ་པོ་དེ་བེད་སྤྱོད་བཏང་ནས་དགོངས་པ། རིག་པའི་གཞུང་ལུགས་གཞན་པ་གཅིག་གི་སྒང་ནས་འཛམ་བུ་གླིང་ལ་གོ་བརྡ་འཕྲོད་ཐུབ་ཡོད་པ་འདི་འགྲེལ་བཤད་རྒྱག་མཁན་མང་པོ་འདུག་ཐུབ་བསྟན་སྦྱིན་པ་ལགས། འདི་ལ་ང་ཚོ་ག་འདྲས་སེ་གོ་བ་ལེན་དགོས་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་རྩ་བའི་མ་གཞི་ད། ཡང་ནས་ཡང་དུ་ད་ནི་དེ་མི་དཀྱུས་མ་ཚོ་ལ་ཡང་བཀའ་སློབ་ཤུགས་ཆེན་པོ་གནང་པའི་སྐབས་དེ་གསུང་གི་འདུག་ང་ནང་པ་ཆོས་བྱེད་པ་རེད། དེ་ནང་ནས་ནང་པ་རེད། ཡིན་ནའི་ང་ནང་པ་འཛམ་བུ་གླིང་ནང་ལོགས་ལ་ཡང་ནང་པ་སྤེལ་ཡག་གི་འདུ་ཤེས་འཁྱེར་གྱི་མེད་ཅེས་བཀའ་གནང་གི་འདུག་དེ་ཅིག་ལོ་རྒྱུས་ཀྱི་ཐོག་ནས་ད་ང་རང་ཚོ་ནང་པའི་སྐད་ཆ་བཤད་པ་ཡིན་ན་ལས་དང་སྐལ་བ་དང་སྨོན་ལམ་གྱི་ཐོག་ནས་སོ་སོ་ཆོས་བརྒྱུད་ག་པར་སྐྱེས་མ་སྐྱེས་ཟེར་མཁན་དེ། ཅིག་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད་བ། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ནང་ཆོས་ཀྱི་གཞུང་ནས་བཤད་བཞག་པའི་ཨ་ནི་གང་ལྟར་ཅིག་སེམས་ཀྱི་བསླབ་བྱ་དང་ཨ་ནི་སེམས་ཁམས་རིག་པའི་རྣམ་གཞག་དང་མང་པོ་ཅིག་གང་ལྟར་ཅིག་ཡོང་ས་ནང་པའི་གཞུང་ནས་བྱུང་བ་རེད་དེ། ཡིན་ནའི་ཁོ་རང་རང་གི་ངོ་བོའི་ཆ་ནས་ཤེས་བྱ་ཁོ་རང་གི་ངོ་བོའི་ཆ་ནས་ཨ་ནི་ཆོས་དད་དང་དམིགས་བསལ་འབྲེལ་བ་མེད་དེ་ཡོད་རེད། དེ་དུས་ཚོད་དེ་ཨ་ནི་སོ་སོ་ཆོས་དད་ཡོད་དང་མེད་དང་ཆོས་དད་བྱེ་བྲག་པ་ག་རེ་ཡིན་མ་ཡིན་གྱི་ཁྱད་པར་ཡོད་མ་རེད། གང་ལྟར་བདེ་སྐྱིད་འདོད་པའི་དང་སྡུག་བསྔལ་མི་འདོད་པའི་མི་ཅིག་ཡིན་ཕྱིན་ཆད་ལ་ཡང་ཨ་ནི་སོ་སོའི་རྣམ་དཔྱོད་བེད་སྤྱོད་བྱས་བྱས་བདེ་སྐྱིད་སྒྲུབ་པའི་ཐབས་ལམ་ཅིག་ཡོད་རེད། ཨ་ནི་བཟང་སྤྱོད་ཉམས་ལེན་བྱེད་པའི་ཐབས་ལམ་ཅིག་ཡོད་རེད་ཞེས་གསུང་ཡས་འདི་ད་ལྟ་secular ethics ཟེར་ཏེ་ཅིག་ཆོས་དད་ལ་མི་ལྟོས་པའི་ཨ་ནི་བཟང་སྤྱོད་ཀྱི་ཐབས་ལམ་འདི་སྐྱབས་མགོན་གི་ད་ཅིག་ཐུན་མོང་མ་ཡིན་པའི་གི་འཛམ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་གང་ལྟར་ཅིག་ལེགས་སྐྱེས་དང་མ་སོང་ནས་ཕུལ་བ་ཅིག་ངོས་འཛིན་བྱེད་ཆོག་གི་རེད། སྤྱིར་བཏང་མ་གཞི་ཆོས་ཁས་མི་ལེན་པ་ལ་ཡ་བཟང་སྤྱོད་ཀྱི་བཤད་པ་རྒྱབ་ད་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་དེ་སྔ་སྐྱབས་མགོན་རིན་པོ་ཆེ་མ་ཕེབས་གོང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་ཅིག་ལྟ་གྲུབ་དེ་མ་ཕེབས་གོང་ལ་ཡ་ཆོས་དད་མེད་པའི་སྒང་གཞི་བཞག་གི་ཐོག་ནས་བཟང་སྤྱོད་སྤེལ་ཡ་དེ། དཔེ་རྙོག་དྲ་ཚ་པོ་ཡོད་རེད། གང་ཟེར་ན་ཅིག་ཆོས་ཡོད་ན་ཨ་ནི་སྐྱེ་བ་ཕྱི་མ་གང་ལྟར་ཅིག་སྡིག་པ་བྱས་ན་སྐྱེ་བ་ཕྱི་མ་དམྱལ་བ་འགྲོ་གི་རེད། ཨ་ནི་དགེ་བ་བྱས་ན་སྐྱེ་བ་ཕྱི་མ་ཨ་ནི་བདེ་འགྲོའི་གོ་འཕང་ཐོབ་གི་རེད་ཟེར་ལབ་ཡ་དང་། ཨ་ནི་དེ་ཅིག་དེ་དགེ་དང་སྡིག་དེ་གས་དེ་དཀོན་མཆོག་གིས་གཏན་ལ་ཕབ་པའི་ཁྲིམས་རེད། ཨ་ནི་དཀོན་མཆོག་གིས་གཏན་ལ་ཕབ་པའི་ཁྲིམས་དེ་འགལ་བ་ཡིན་ན་དཀོན་མཆོག་བཀའ་དང་འགལ་དགོས་རེད། དཀོན་མཆོག་བཀའ་དང་འགལ་བ་ཡིན་ན་དམྱལ་བ་ལ་འགྲོ་གི་རེད་ཟེར་ལབ་དུས་དུམ་བདེ་པོ་ཡོད་རེད་བ། བཤད་པ་དུམ་བདེ་པོ་ཡོད་རེད། བཤད་པ་དུམ་བདེ་པོ་བརྒྱབ་བྱས་ཨ་ནི་ཆོས་ཀྱི་ཐོག་ནས་བཟང་ངན་ལེགས་ཉེས་དང་བཟང་ངན་གྱི་དབྱེ་བ་བྱས་བྱས་བླང་དོར་དང་ཚུལ་ཁྲིམས་གཏན་འབེབས་བྱེད་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ཅིག་བཟང་སྤྱོད་དང་བླང་དོར་ཚུལ་ཁྲིམས་ཀྱི་ཁོ་རང་རང་གི་ངོ་བོའི་ཆ་ནས་ཆོས་དད་ལ་དམིགས་བསལ་ལྟོས་དགོས་ཀྱི་ཡོད་མ་རེད། ཆོས་ཀྱི་ལྟ་གྲུབ་ལ་ལྟོས་དགོས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་རང་བཞིན་རྩ་བ་ལ་བཞག་པའི་ཐོག་ནས་ཁོའི་རྣམ་འགྱུར་སྤྱོད་ལམ་དུ་སྟོན་ཡ་དེ་རེད། ད་དེ་ལ་ཡ་ཨ་ནི་འོ་ན་ཨ་ནི་བདེ་སྡུག་ཅིག་དགེ་དང་སྡིག་པའི་ད་ཅིག་ཆོས་སྐད་བཤད་པ་ན་ཨ་ནི་དགེ་སྲོག་གཅོད་བྱས་ན་མི་རུང་བ་དང་ཨ་ནི་གཞན་ཕན་བྱས་ན་རུང་བ་གཞན་ཕན་བྱེད་དགོས་པ་དེ་གས་ཀྱི་ལེགས་ཉེས་དབྱེ་འབྱེད་ཀྱི་ས་མཚམས་ག་ནས་ཕྱེ་དགོས་རེད་ལབ་དུས་སྐབས་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྙིང་རྗེའི་རང་བཞིན་ཅན། སྤྱི་ཚོགས་ཀྱི་རང་བཞིན། སྤྱི་ཚོགས་ཀྱི་སེམས་ཅན་གྱི་རྩ་བའི་རང་བཞིན་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཙང་རང་སྡུག་བསྔལ་མི་འདོད་ན་གཞན་ལ་སྡུག་བསྔལ་བྱེད་རྒྱུ་ཡོད་མ་རེད། རང་བདེ་བ་འདོད་ཀྱི་འདུག་ན་གཞན་གྱི་བདེ་བ་ལ་ཡང་དོ་སྣང་བྱེད་དགོས་རེད་ཟེར་བྱས། འདིའི་གི་ལྟ་གྲུབ་ཀྱི་ཐོག་ནས་གང་ལྟར་གཏན་འབེབས་གནང་བཞག་པ་དེ་ཨ་ནི་དེའི་སྒང་ལ་ཨ་ནི་ཕྱིས་སུ་ད་ལྟ་དེ་ཚན་རིག་གི་རྒྱབ་རྟེན་བཙལ་གནང་བྱས་ཚན་རིག་གི་ཐོག་ནས་འགྲོ་བ་མིའི་གང་ལྟར་ཅིག་གཞན་ཕན་གྱི་བློ་དང་སྙིང་རྗེ་དང་བརྩེ་སེམས་དེ་ཉིད་རང་ཆས་སུ་ཡོད་པ་ཅིག་སྒྲུབ་ཐུབ་ཀྱི་ཡོད་དུས་ག་ལ་ད་དུས་ཚོད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དེ་ལམ་ལུགས་དེ་ཕལ་ཆེར་ཅིག་གསར་པར་ཆགས་ཡོད་རེད། གསར་པ་ཆགས་འདི་སྒང་ལ་ཡང་ཆོས་དད་ཡོད་མ་ཡོད་ཁྱད་པར་ཡོད་མ་རེད། སོ་སོ་ཡེ་ཤུ་གི་ཆོས་ལུགས་ཁས་ལེན་མཁན་ཅིག་ནས་སྐྱབས་མགོན་རིན་པོ་ཆེ་གི་བཟང་སྤྱོད་ཀྱི་བསླབ་བྱ་འདི་དང་བཟང་སྤྱོད་བསླབ་བྱ་གཞི་བཞག་སའི་ལྟ་གྲུབ་འདི་ཡེ་ཤུ་ལ་ཚུར་སྦྱར་བས་ན་འགལ་ཟླ་རྩ་ནས་ཡོད་མ་རེད། ནང་པ་ཡིན་མཁན་ཅིག་གིས་འདི་ཚོ་སོ་སོའི་ནང་པའི་བསམ་བློ་བཏང་སྟངས་དང་སྦྱར་བས་ན་འགལ་ཟླ་ཡོད་མ་རེད། ཁ་ཆེ་ཡིན་མཁན་ཅིག་གིས་ཁ་ཆེ་ཆོས་དད་ཡོད་མཁན་ཅིག་གིས་འདི་ཚུར་ལེན་པ་ཡིན་ན་དེ་ལ་འགལ་ཟླ་ཡོད་མ་རེད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་བཟང་སྤྱོད་ཀྱི་ལྟ་གྲུབ་དེ་རྩ་བའི་འགྲོ་བ་མིའི་རང་བཞིན་གྱི་གནས་ཚུལ་ཤེས་པ་དེ་རྩ་བ་ལ་བཞག་བྱས། ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་རང་བཞིན་དེའི་ཐོག་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་པ་སྟོན་སྟངས་དང་། ཨ་ནི་དེ་ཡང་མཐར་གཏུགས་ཡོང་དུས་ག་ལ་རྩ་བ་སྙིང་རྗེ་སྒང་བབས་ཡས་ཅིག་གསུངས་ཡོང་དུས་ག་ལ། ད་ང་ཚོས་ད་ལྟ་འདི་མདོའི་ནང་ལོགས་ལ་ཡང་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་སྐྱེལ་ཅིག་ཅེས་བྱས། བཅོམ་ལྡན་འདས་ཀྱིས་ཚོམས་ནང་ལ་གསུངས་པ་དེ། དེ་ནི་ནུབ་ཕྱོགས་པའི་ཚོ་གིས་ག་རེ་ལབ་དགོས་རེད་ཟེར་ན། དེ་ལ་ཡང་ཨ་ནི་གསེར་གྱི་ཁྲིམས་ཟེར་ལབ་དགོས་རེད། Golden Rules། ད་སེམས་ཀྱི་གསེར་གྱི་ཁྲིམས་ད་ལྟ་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་སྐྱེལ་ཅིག་ཟེར་དེ་གི་གཅིག་པ་གཅིག་རྐྱང་ཅིག་ད་གཅིག་པའི་ཚིག་སྦྱོར་མི་འདྲ་བ་མ་གཏོགས་གཅིག་པ་གཅིག་རྐྱང་ཅིག་ཡེ་ཤུ་གི་ཆོས་ལུགས་གསུང་རབ་ནང་ལ་ཐོན་གྱི་ཡོད་རེད། ཁ་ཆེའི་གསུང་རབ་ནང་ལ་ཐོན་གྱི་ཡོད་རེད། ཨ་ནི་ཧིན་དུ་ཆ་བཞག་པ་ན་མ་ཧཱ་བྷ་ར་ཏ། ད་འདི་དྲང་སྲོང་རྒྱས་པའི་གི་ནི་མ་ཧཱ་བྷ་ར་ཏ་གི་སྙན་ངག་ནང་ལ་ཐོན་གྱི་ཡོད་རེད། གསུང་རབ་ནང་ལ་ཐོན་གྱི་ཡོད་རེད། ད་འདི་ཚོ་འདྲ་དེ་ཁོ་དེ་གཅིག་གྱུར་ཡོང་ཡས་དེ་བབས་ས་དེ་ནི་འགྲོ་བ་མིའི་གི་རྩ་བའི་རང་བཞིན་དང་དེ་གཞི་ལ་བཞག་པའི་ཐོག་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་རྣམ་འགྱུར་སྟོན་ཡས་ཀྱི་ཐོག་ལ་ཡ་ཕེབས་ད་བབས་ཀྱི་ཡོད་དུས་ག་ལ། ད་སྐྱབས་མགོན་རིན་པོ་ཆེ་འོ་དེ་གསུང་ཡས་འདི་ཆོས་ལུགས་ག་བ་ཡིན་ནའི་སྦྱར་ཆོག་གི་ཡོད་རེད། ད་ཡང་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ཆོས་དད་ལ་མ་བརྟེན་པའི་ཨ་ནི་བཟང་སྤྱོད་ཀྱི་བསླབ་བྱ་དང་ལྟ་གྲུབ་གསུངས་ཡོང་དུས་ག་ལ་ཅིག་ཆོས་འདི་ནང་འདྲེས་ན་འགྲིག་གི་མེད་པའི་བཟོ་བསམ་གཏོང་གི་འདུག་བ། དེ་མ་རེད། ཅིག་དགོངས་པ་བཞེས་སྟངས་འདི་ཁོང་རང་གི་ངོ་བོའི་ཆ་ནས་ཆོས་དད་དང་ཆོས་ཀྱི་ལྟ་གྲུབ་ལ་ལྟོས་མི་དགོས་པ་ཅིག་ཡིན་དུས་ག་ལ་སོ་སོ་ཆོས་དད་ག་རེ་ཡོད་ནའི་འདི་སྒང་ཚུགས་ཐེབས་ཐུབ་ཡོད་རེད་བ། ད་དུས་ཚོད་དེ་དངོས་གནས་དྲང་གནས་རླབས་ཆེན་གྱི་མཛད་པ་རེད། ད་མ་འོངས་པ་ལ་ཡ་དུས་རབས་20་པ་དང་དུས་རབས་21་པའི་གི་ལོ་རྒྱུས་འབྲི་མཁན་གྱི་མི་གི་ཨ་ནི་སྤྱིའི་འགྲོ་བ་མིའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་དང་ལྷག་པར་དུ་ལྟ་གྲུབ་ཀྱི་རྣམ་གཞག་དང་དེའི་སྒང་ལ་ཡ་ཆོས་དང་ལྟ་གྲུབ་གཉིས་ཀྱི་བར་དུ་འབྲེལ་བ་དང་ཆོས་དང་ཚན་རིག་གཉིས་ཀྱི་འབྲེལ་བའི་སྐོར་ལ་ཡ་ལོ་རྒྱུས་བྲིས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་མཛད་རྗེས་དེ་གའི་དེ་འབུར་ཐོན་དུ་ཅིག་ག་འདྲ་ལེའུ་ལོགས་སུ་སྟོན་དགོས་ཡ་ཆགས་ཡོད་རེད། ལགས་སོ། དེ་ནས་ཐུབ་བསྟན་སྦྱིན་པ་ལགས། ད་གཅིག་དེ་སྒང་ནས་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་པ་ནང་བཞིན་སྐུ་མདུན་གྱི་དགོངས་པ་དང་ཨ་ནི་དེ་གསུངས་སོང་། ད་ཡ་ཕྱོགས་གཞན་གཅིག་ནས་ད་ད་ལྟའི་དུས་ཚོད་ལ་ང་ཚོའི་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་སྐུ་མདུན་གྱི་བཞུགས་སྒར་ཕོ་བྲང་ནས་མཛད་འཕྲིན་སྐྱོང་གི་ཡོད་རེད་མ་གཏོགས། དེ་མ་གཏོགས་ད་ལྟའི་བར་དུ་ད་འཛམ་གླིང་ཤར་ནུབ་གང་ས་ལ་ཕེབས་བྱས་གང་ལ་གང་འདོད་པ་ལ་དེ་ལ་དེར་སྟོན་བྱས་ད་དཀའ་སྤྱད་ཧ་ལས་པ་ཅིག་གནང་ཡོད་པ། འདི་ལ་ཡ་ཅིག་ངོས་འཛིན་ལབ་དགོས་རེད་བ། དེ་མི་མང་པོ་ཅིག་ཕར་བལྟས་ན་དཀའ་བ་ཞེ་པོ་སྤྱད་ཀྱི་འདུག་ཟེར་དེ་ཡོད་རེད་དེ། ད་ཡང་ང་ཚོ་འཁྲིས་ལ་སྐུ་འཁྲིས་ལ་མེད་དུས་སྐབས་ལ་ཐུབ་བསྟན་སྦྱིན་པ་ལགས་ལ་ང་ཚོ་དཔེ་མཚོན་དེ་འདྲའི་ཞུ་ཡ་ཡོད་ན་སྐུ་མདུན་དཔེ་དཀའ་སྤྱད་ཆེན་པོ་གནང་ཐུབ་ཡ་དེ། ད་གང་ལྟར་དེ་སྐྱབས་མགོན་རིན་པོ་ཆེ་ད་ངའི་གསུང་ཆོས་ཕུལ་ནས་ལོ་30་སོ་གྲངས་ཅིག་འགྲོ་གི་ཡོད་རེད། ད་དེའི་རིང་ག་མི་སྐལ་བ་བཟང་པོ་བྱུང་། ཨ་ནི་གང་ལྟར་འཛམ་གླིང་གཙོ་བོ་ནུབ་ཕྱོགས་རེད། ནུབ་ཕྱོགས་རྒྱལ་ཁབ་མང་པོ་ལ་ཆིབས་བསྒྱུར་ཆིབས་ཞབས་བཅར་ཡོད་རེད། ཆིབས་ཞབས་བཅར་བའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཉི་མ་རེ་རེའི་ཨ་ནི་ཅིག་མཛད་འཆར་ལ་ཡ་མཇལ་བ་ཡིན་ན། ད་ང་ཚོ་ད་མི་དཀྱུས་མ་ཅིག་གིས་ད་བློ་ལ་ཤོང་ཡས་ཡོད་མ། ད་མི་སྐྱབས་མགོན་རིན་པོ་ཆེ་མི་ས་ཡ་མང་པོ་ཅིག་གིས་ཡིད་སྨོན་ཤུགས་ཆེན་པོ་ཞུ་གི་ཡོད་དུས་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དུས་ཚོད་ལ་ཡ་སྐར་མ་10་ཡིན་ནའི་གང་ལྟར་འཚང་ཁ་རྒྱག་བསྡད་མཁན་ཅིག་ཡོད་དུས་སྐབས་ལ། ད་མི་ཚང་མ་སོ་སོའི་སྒེར་གྱི་ཐོག་ནས་ཡང་ང་གནད་ཡོད་རྐྱང་རྐྱང་ཡིན་ཟེར་གྱི་རེད་བ། ད་དེ་ཁོ་ཅིག་སུ་དང་སུ་ཡིན་ནའི་ངའི་ལས་ཀ་དེ་གལ་ཆེན་པོ་ཡིན། ངའི་ལས་ཀ་དེ་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཀྱི་རེད། ཅིག་སོ་སོའི་དེ་གལ་ཆེན་པོ་བརྩི་གི་ཡོད་དུས་སྐབས་ལ་གང་ལྟར་འདི་འདྲའི་གི་ཐོག་ནས་གང་ལྟར་ཅིག་སྤྱི་ཚོགས་ཀྱི་སྡེ་ཚན་མང་པོ་ཅིག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཇལ་ཡག་གི་འདུན་པ་བྱས། ལྷག་པར་དུ་ཚན་རིག་པ་དང་ལྟ་གྲུབ་སྨྲ་བ་དང་ཨ་ནི་དབུ་ཁྲིད་ཁག་མང་པོ་ཅིག་གིས་འདི་བྱེད་ཀྱི་ཡོད་རེད་ལགས། དེ་ཚོའི་སྐོར་ལ་ཨ་ནི་གསུང་བཤད་གནང་ཡས་རེད། དུས་ཚོད་དེ་ག་ད་ཅིག་མཛད་འཆར་མཇལ་བ་ཡིན། ད་དུས་ཚོད་ང་ད་པ་ཅིག་དེ་ང་ལོ་20་རྩ་གྲངས་ཅིག་གི་གཞོན་པ་རེད་དེ། གང་ལྟར་ཉི་མ་གཅིག་གི་མཛད་འཆར་ཞོགས་ཀའི་ཆུ་ཚོད་8་པ་ཟེར་བ་ནས་ད་8་དང་ཕྱེད་ཀ་ཟེར་བ་ནས་དབུ་ཚུགས་བྱས། གང་ལྟར་ཨ་ནི་ཉིན་གུང་ཡོལ་ནས་དགོང་དག་གྲོལ་ཡོང་དུས་ང་ཡང་ནི་ག་དུས་ནས་ཐང་ཆད་བསྡད་ཀྱི་འདུག་དེ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་ཀྱི་རེད། དེ་དུས་ཚོད་དེ་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའི་མཛད་པ་རེད་ཤག་སྤྱིར་བཏང་མ་གཞི་ང་ཚོས་དཔེ་ཆའི་ནང་ལོགས་ལ་ཡ་བརྩོན་འགྲུས་ཀྱི་ངོ་བོ་བཤད་པའི་སྐབས་ལ་བརྩོན་གང་དགེ་ལ་སྤྲོ་བའོ་ཟེར་གྱི་ཡོད་རེད། ད་དགེ་བའི་བྱ་བ་ལ་སྤྲོ་བ་དེ། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ཞོགས་ཀས་ཐོག་མར་སྐུ་བཞེངས་གནང་བ་ནས་ལམ་སང་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྤྱོད་འཇུག་གི་སྨོན་ལམ་དེ་སྤྱོད་འཇུག་གི་སྨོན་ལམ་གྱི་ཚིག་དེ་གསུངས། ཨ་ནི་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་གཞན་ཕན་གྱི་ཐུགས་བསྐྱེད་དེ་རླབས་པོ་ཆེ་ཤུགས་ཆེན་པོ་དང་པོ་ཁོ་རང་ནས་གང་ལྟར་འཕེན་པ་བཏང་ཡོང་དུས་ག་ལ་ཉིན་གུང་མཛད་པ་དངོས་གཞི་བསྐྱངས་པའི་སྐབས་ལ་ཡང་སྐུ་མཉེལ་བ་དང་དེ་འདྲའི་གི་རྣམ་འགྱུར་དེ་ཞེ་པོ་ཅིག་ཉུང་ཉུང་རེད་ཤག་དེ་ཙང་གང་ལྟར་བརྩོན་གང་དགེ་ལ་སྤྲོ་བའོ་ཟེར་ལབ་དུས་ག་ད། སྤྲོ་བ་དང་ང་ཚོས་ཕལ་སྐད་ཞུས་པ་ཡིན་ན་དབྱིངས་ཡོད་ན། དཀའ་ལས་ཁག་ཡ་དེ་ཞེ་དྲག་ཉུང་གི་རེད་བ། ད་དེ་ང་རང་ཚོ་སྒེར་གྱི་མི་སོ་སོའི་ཉམས་མྱོང་གི་ཐོག་ནས་ཧ་གོ་གི་རེད། སོ་སོ་ཞིག་ག་བ་དབྱིངས་ཡོད་ས་དེ་ལ་ཡ་ལས་ཀ་དེ་བྱེད་པའི་སྐབས་ལ་ཡ་ དཀའ་ལས་ཐང་མ་ཡིད་ཐང་མ་ཆད་ཡ་དེ་འདྲའི་ཐོག་ནས་དཀའ་ངལ་ཏན་ཏན་ཁྱད་པར་འདུག་བ། དེ་ཙང་ངས་འདི་བྱས་པ་ཡིན་ན། སྐུ་ལས་བསྐྱོན་པ་ལ་ད་བསམ་གྱིས་མི་ཁྱབ་པ་རེད་ཤག་ད་དེ་ཅིག་ད་ལྟ་བར་དུ་ད་ལྟ་ལོ་སྟོབས་ན་འདི་གའི་ནང་ལོགས་ཡ་ཅིག་མཛད་ད་ལྟ་ང་རང་རང་གི་བཅར་ས་དེ་ནི་དབྱིན་ཇི་རྒྱབ་ས་རྐྱང་རྐྱང་ཅིག་ལུང་པ་ལ་མ་གཏོགས་བཅར་གི་ཡོད་མ་རེད། ཨ་ནི་དབྱིན་ཇི་རྒྱབ་ས་རྐྱང་རྐྱང་གི་ལུང་པ་ལ་བཅར་བ་ལས་ད་ལྟ་ངས་མཛད་འཆར་ལ་ཡ་ག་འདྲ་ཅིག་ཆིབས་བསྒྱུར་ལ་ཡ་བཅར་བ་ད་ལྟ་ལོ་30་སོ་གྲངས་ཅིག་ནང་ལོགས་ལ། ཞེ་པོ་ཅིག་མང་པོ་རེད། འདིའི་སྒང་ད་ག་འདྲ་དབྱིན་ཇི་མ་རྒྱབ་ས་གི་ལུང་པ་ཡུ་རོབ་ཆ་བཞག་པ་ཡིན་ནའི་ས་གནས་མང་པོ་ཡོད་རེད། ཨ་ནི་ད་ལྟ་ར་ཤི་ཡ་ཁུལ་རེད། ཅིག་ས་གནས་མང་པོ་ལ་ཡ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་དེ་ཚོའི་དེ་མཛད་པ་དེ་ཚོ་ད་བསམ་གྱིས་མི་ཁྱབ་པ་རེད་ཤག་དངོས་གནས་དྲང་གནས་བྱས་ངས་སྔས་མ་སྔས་མ་དྲན་མྱོང་། ད་དགུང་ལོ་ཡར་ཕེབས་ཚར་བའི་གཞུག་ད་ཅིག་སྐུ་ལྷོད་ལྷོད་བྱས་བཞུགས་གནང་ན་སྤྲོ་པོ་རེད་པ་དྲན་གྱི་འདུག་དེ་ཅིག་ད་ཅིག་བར་དུ་བར་དུ་ལ་ཡ་གསུང་ཆོས་གནང་། ཨ་ནི་ཅིག་ཕར་ཚུར་ཆིབས་བསྒྱུར་གནང་ན། སྐུ་མཉེལ་པོ་ཡོང་གི་རེད། ད་ལྟ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་མི་ང་ཚོས་སྤྱན་རས་གཟིགས་དངོས་ལ་ཡང་ངོས་འཛིན་ཞུ་གི་ཡོད་རེད་དེ། གང་ལྟར་ཅིག་སྐུ་ལུས་ཀྱི་ངོས་ནས་མི་རང་རེད། མི་རང་ཡིན་ཟེར་བ་ཞུ་གི་དེ་དངོས་ཁམས་རིག་པའི་འགྲོ་སྟངས་ཀྱི་ཐོག་ནས་བ་ཡོ་ལོ་ཇི་གི་ཁྲིམས་དང་བསྟུན་དགོས་ཀྱི་ཡོད་རེད། དེ་ནི་བཅོམ་ལྡན་འདས་ཆ་བཞག་པ་ཡིན་ནའི་གང་ལྟར་བཅོམ་ལྡན་འདས་ལས་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་གྲོལ་ཡོད་ག་ད་ཅིག་མ་གྲོལ་བའི་རྣམ་པ་སྟོན་དགོས་ཀྱི་ཡོད་རེད་པ། ཅིག་མིའི་རྣམ་པ་སྟོན་ཚར་བའི་གཞུག་གུ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་བགྲེས་ཡོང་དུས་ག་ལ་སྐུ་མཉེལ་ཡ་དང་དེ་ཚོ་མང་པོ་ཅིག་ཡོང་གི་རེད། རེད་དེ་ཡིན་ནའི་གང་ལྟར་ཅིག་ཐུགས་བསྐྱེད་བསམ་གྱིས་མི་ཁྱབ་པའི་ཐོག་ནས་གང་ལྟར་ཅིག་མཛད་པ་བསྐྱངས་སྟངས་དེ་ཚོ་ད་ཧ་ལས་པ་རེད་ཤག་ད་དེ་ཚོ་དེ། བཤད་ན་རྫོགས་ཡ་མེད། ང་ནི་དུས་ཚོད་ཐུང་ཐུང་མ་ཤེས་མེད་དེ་རེད་རེད་རེད། དེ་ནས་ཐུབ་བསྟན་སྦྱིན་པ་ལགས་ད། ང་ཚོ་སྤྱིར་བཏང་མི་མང་པོ་ཅིག་གིས་ད་ལྟ་ངས་སྒང་ནས་ཞུས་ཡིན། ཏཱ་ལའི་བླ་མ་ཞེས་པའི་ལོ་རྒྱུས་ཀྱི་ཁྲོད་ཡིན་ན་འདྲ། ཆོས་ཕྱོགས་ཡིན་ན་འདྲ། མཚན་གནས་འདི་ལ་བརྟེན་བྱས་ཨ་ནི་མཚན་གནས་རྗེས་འབྲང་བྱས་བྱས་སྐད་གྲགས་ཆེན་པོ་ཆགས་ཡོད་པ། ཧ་ལམ་མ་སོང་ན་ཕྱི་ལོགས་ལ་ཕེབས་ནས་དཔེ་དེ་འཛམ་བུ་གླིང་ཚང་མ་གི་དོ་སྣང་བྱས་ན་ཧ་གོ་རྒྱུ་དེ་འདྲའི་གི་ངོས་འཛིན་བྱས་བསྡད་མཁན་འདུག་ཡིན་ན་ཡང་སྐུ་མདུན་ཐོག་མ་ཕྱི་ལོ་1967་དུ་བ་ལ་ཉི་ཧོང་ལ་ཕེབས་ཡ་ནས་འགོ་བཙུགས་བྱས་ད་རིམ་བཞིན་ཡུ་རོབ་ཀྱི་རྒྱལ་ཁབ་ཁག་དེ་ནས་ཨ་མི་རི་ཀ་གི་ནང་ལ་1979་ལོ་ཕེབས་འདུག་ད་འདི་ཚོ་ཕེབས་དུས་སྐབས་དེ་ལ་ཐོག་མ་སྐུ་མདུན་ལ་ངོ་ཤེས་མཁན་ཉུང་ཉུང་རེད་བ། ད་དཔེ་བཞག་ན་ང་དེ་འདྲའི་གོ་མྱོང་ཡོད། ཐོག་མ་དེ་ལ་ད་གཞུང་དེ་ཚོ་གི་ད་སྐུ་སྲུང་ད་དེ་འདྲའི་མངགས་ཡ་ལ་ཡ་ད་ཅིག་ཐེ་ཚོམ་དང་ཅིག་དེ་འདྲའི་མང་པོ་གོ་མྱོང་ཡོད། ད་ཕེབས་བསུ་བཅར་མཁན་ཡིན་ན་ཡང་མི་བཞི་རེ་ལྔ་རེ་དེ་འདྲའི་ཡིན་གྱི་རེད། ད་དེ་འདྲའི་ནས་འགོ་བཙུགས་བྱས་ད་འདས་པའི་ལོ་60་ལྷག་གི་རིང་ལ་འཛམ་བུ་གླིང་འདིའི་སྒང་ལ་ད་བོད་ཟེར་ཡ་འདི་འདྲའི་ཅིག་གསོན་པོ་བཟོ་ཐུབ་ཡོད་པ། སྐུ་མདུན་གྱིས་ལོ་ངོ་སྐུ་ཚེ་གང་བོ་ལ་དཀའ་ལས་བརྒྱབ་བྱས། ཨ་ནི་སྤྱིར་བཏང་བོད་རྒྱལ་ཁབ་ཆུང་ཆུང་རེད། ཕྱུག་པོ་ནི་མ་རེད། ག་རེ་བྱས་ནས་བོད་ལ་འདི་འདྲའི་གི་ད་མི་ཚང་མ་གི་དོ་སྣང་བྱེད་ཡ་ཅིག་བྱུང་ཡོད་པ་འདི་སྐུ་མདུན་གྱི་ཐོག་མ་སྐུ་ལས་རྒྱག་སྟངས་དེ་ནས་ང་ཚོས་རྩིས་ལབ་ན་འདྲ་ཕྱིར་མིག་ལྟ་ཡོང་དུས་སྐབས་ལ། བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ནས་རྒྱལ་དབང་སྐུ་ཕྲེང་14་པ་ཆེན་མོ་མཆོག་གིས་རྒྱལ་སྤྱིའི་སྒང་ལ་བོད་ཟེར་ཡ་འདི་གསོན་པོ་བཟོ་ཐུབ་ཡོད་པ་འདི་ལ་ང་ཚོས་ངོས་འཛིན་ག་འདྲ་ཞུ་དགོས་པ་རེད། དེ་ཏན་ཏན་བདེན་པ་རེད། ད་འདི་ཚེ་རིང་སྐྱིད་ལགས་གསུངས་སོང་། ད་འདི་ང་རང་ཚོའི་ས་ཆའི་ཆ་ནས་བྱས་པས་ན། ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཞིག་ལ་ལྟོས་པའི་ས་ཆ་ཐག་རིང་པོ་རེད། ཨ་ནི་མི་འབོར་གྱི་གྲངས་ཀྱི་ཐོག་ནས་བྱས་ན་ཞེ་དྲག་ཉུང་ཉུང་རེད། ཨ་ནི་རྒྱལ་ཁབ་ཀྱི་སྟོབས་ཤུགས་ཀྱི་ཐོག་ནས་བྱས་པས་ན་རྒྱ་མིས་བོད་ཐོག་མར་ཟིན་པའི་སྐབས་ལ་ཡང་ང་ཚོ་སྟོབས་ཆུང་ཆུང་རེད། ཨ་ནི་ལྷག་པར་དུ་ད་ལྟ་བོད་ཟ་མཁན་གྱི་རྒྱལ་ཁབ་རྒྱ་ནག་ཆ་བཞག་པས་ན། ད་ལྟ་རྒྱལ་ཁབ་ཆེན་པོ་རེད། མིའི་མི་འབོར་ཆེན་པོ་རེད། དེང་སང་གི་དུས་ཚོད་ལ་དེ་རྐྱང་ཉིད་ནས་དཔལ་འབྱོར་སྟོབས་ཤུགས་ཆེན་པོ་རེད། རེད་དེ་ཡིན་ནའི་ད་དུང་བོད་དང་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་བོད་བརྒྱུད་ནང་བསྟན་ཟེར་ལབ་དུས་ག་ལ་འཛམ་བུ་གླིང་ག་བ་ག་ས་ལ་ཡ་ཅིག་ཡིད་སྨོན་བྱེད་ཡ་དང་ཁྱབ་ཆེན་པོ་ཡོང་ཡ་དང་ནི་ལྷག་པར་དུ་བོད་ཀྱི་ལྟ་གྲུབ་ཅིག་ད་བོད་བརྒྱུད་ནང་བསྟན་གྱི་ལྟ་གྲུབ་ཀྱི་ཐོག་ནས་གང་ལྟར་འཛམ་བུ་གླིང་སྤྱིའི་གི་བསམ་བློ་བཏང་སྟངས་ཐོག་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། ད་ལྟ་ན་ཚེ་རིང་སྐྱིད་ལགས་ཕལ་ཆེར་རོབ་ཙམ་མཁྱེན་གྱི་རེད། ད་ལྟ་ནུབ་ཕྱོགས་ཆ་བཞག་པས་ན་འཕྲོད་བསྟེན་གྱི་སྡེ་ཚན་ནང་ལོགས་ལ་ཡང་དྲན་པ་ཉེར་བཞག་ཉམས་ལེན་དང་ཨ་ནི་སྙིང་རྗེ་གང་ལྟར་ཆོས་དད་ལ་མ་ལྟོས་པའི་སྙིང་རྗེའི་བློ་སྦྱང་ཡ་དང་དེ་འདྲའི་གི་ཐོག་ནས་ལག་ལེན་ཤུགས་ཆེན་པོ་བསྟར་གྱི་ཡོད་རེད། དེ་དང་དེ་ནང་བཞིན་གྱི་གང་ལྟར་ཆོས་དད་ལ་མ་ལྟོས་པའི་བཟང་སྤྱོད་སྤེལ་ཡག་གི་ཐབས་ལམ་དེ་སྙིང་རྗེ་རྩ་བ་ལ་བཞག་བྱས་སྙིང་རྗེ་བློ་སྦྱང་ཡག་དེ་ཚུལ་དེ་ཤེས་ཡོན་སྡེ་ཚན་ནང་ལ་ཁྱབ་ཆེན་པོ་འགྲོ་གི་ཡོད་རེད། ད་དེང་སང་ད་ནི་དེ་ཚོང་འབྲེལ་གྱི་སློབ་གྲྭ་Business School ནང་ལོགས་ལ་ཡ་ཨ་ནི་གང་ལྟར་ལས་བྱེད་པ་དབུ་ཁྲིད་ཚོ་གི་ཨ་ནི་མདུན་ལམ་སློབ་སྦྱོང་གི་སྡེ་ཚན་ནང་ལོགས་ལ་དྲན་པ་ཉེར་བཞག་དང་སྙིང་རྗེའི་བློ་སྦྱང་ཡ་དང་དེ་ཚོ་དེ་ཚུད་དགོས། ད་དེ་ཚོ་དེ་གང་ལྟར་སྤྱི་ཚོགས་སྡེ་ཚན་ནང་ལོགས་ལ་ཤུགས་རྐྱེན་ཞེ་པོ་ཐེབས་འདུག་ད་ན་ནི་ད་ལྟ་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཆ་བཞག་པ་ཡིན་ན་ཕན་ཚུན་ལྟོས་གྲུབ་ཀྱི་རྟེན་འབྱུང་གི་ལྟ་བ་དེ་ནུས་ཤུགས་ཆེན་པོ་ཐེབས་ཀྱི་ཡོད་རེད། ད་དེ་ཚོ་དེ་ མང་པོ་ཅིག་ནས་ཕྱོགས་བྱས་པས་ན་ཅིག་ང་ཚོ་བོད་ཤོར་བ་དེ་བོད་པའི་ངོས་ནས་ཐབས་སྡུག་གི་གནས་ཚུལ་དང་སེམས་སྐྱོ་པོ་ཞེ་པོ་ཆགས་ཡོད་རེད། མི་གཅིག་བྱས་ན་ང་ཚོ་སྤྱི་མཐུན་གྱི་ལས་བྱེད་ཡོད་ཀྱི་རེད། ནི་བོད་སྣོད་བཅུད་གཉིས་ཀའི་ཆགས་འཇིག་གི་ཐོག་ནས་གང་ལྟར་གཉན་འཕྲང་གི་དུས་ཚོད་ཅིག་སླེབས་ཡོད་རེད་དེ། ཡང་འཛམ་བུ་གླིང་སྤྱིའི་གི་བདེ་དོན་གྱི་ཐོག་ནས་བལྟས་པས་ན། 59ལོའི་གི་བོད་ཀྱི་དུས་འགྱུར་འདིའི་རྐྱེན་པས་གང་ལྟར་ཅིག་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་ཨ་ནི་ལྟ་གྲུབ་རིག་པའི་ནང་ལོགས་དང་སེམས་ཁམས་རིག་པའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཅིག་གི་བསླབ་བྱ་ཕྱུག་པོ་ཡོད་པ་དང་ཤེས་བྱ་ཕྱུག་པོ་ཡོད་པ་དེ་གི་འཛམ་བུ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་ཨ་ནི་སྟོན་ཐུབ་བྱས། ཨ་ནི་དེའི་ཐོག་ནས་འཛམ་བུ་གླིང་སྤྱིའི་བདེ་དོན་ཐོག་ལ་ཡ་དམིགས་བསལ་ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་ལམ་སྟོན་གནང་བྱས་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཡོད་རེད་བ། དེ་ཡིན་དུས་ག་ལ། ང་ཚོ་བོད་པ་ཡིན་ལབ་དུས་ག་ལ་ད་ལྟའི་དུས་ཚོད་ལ་ཡ་ཅིག་མགྲིན་པ་དང་མ་སོང་ནས་བཀྱགས་བྱས་འགྲོ་ཐུབ་ཡ་དེ། དེ་མིན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ང་རང་ཚོ་བོད་པ་ཚོ་ཡིན་ནའི་ང་བོད་པ་ཡིན་ང་བོད་པ་ཡིན་ཟེར་བྱས་བོད་པའི་འདུ་ཤེས་དེ་ང་ཚོའི་མི་ཐོག་ལ་ཆ་བཞག་པ་ཡིན་ན་ནི་ག་ད་སྐྱབས་མགོན་རིན་པོ་ཆེ་དེ་དཔེ་དྲག་བརྟན་པོ་ཅིག་ཆགས་བྱས། ང་ཚོ་སྐྱབས་མགོན་རིན་པོ་ཆེ་དྲག་དང་མ་སོང་ནས་དེ་ལ་ཡང་ང་ཚོ་བརྙས་བྱས། རྒྱབ་དང་མ་སོང་ནས་བརྙས་བྱས་འདུག་ཁུངས་འཁྱོལ་བསྡད་ཡོད་རེད་བ། དེ་ང་རང་ཚོའི་ལུང་པ་ཤོར་མཁན་གྱི་མི་རིགས་མང་པོ་ཡོད་རེད། ལུང་པ་ཤོར་མཁན་གྱི་མི་རིགས་མང་པོ་དེ་ཚོ་དང་ང་ཚོ་བོད་པ་བསྡུར་བ་ཡིན་ན། བོད་པའི་སྤྱི་ཚོགས་དང་བོད་པའི་མི་དེ་གཏིང་ནས་སྤོབས་པ་ཡོད་མཁན་དང་། མི་རིགས་ལྟ་བ་ཤུགས་ཆེན་པོ་ཡོད་མཁན་དང་། ཨ་ནི་མི་རིགས་ལྟ་བ་དེ་ཡང་ཅིག་རང་རྒྱལ་གཞན་ཕམ་གྱི་ཐོག་ནས་མ་ཡིན་པ། གང་ལྟར་ཅིག་ལྟ་གྲུབ་དང་སེམས་ཁམས་རིག་པའི་རྣམ་གཞག་དང་བསླབ་བྱ་ཕྱུག་པོ་ཡོད་པའི་གི་ཨ་ནི་སྤྱི་ཚོགས་ཅིག་དང་རིག་གཞུང་ཅིག་ཡིན་བསམ་བསམ་ཅིག་དང་། དེ་འདྲའི་གི་ཐོག་ནས་ང་ཚོ་བོད་པ་ཟེར་ལབ་དུས་ག་ལ་ཡ་ཅིག་བོད་པ་ཟེར་གི་ཚིག་འདི་གི་བརྗོད་བྱ་དེ་ཕྱུག་པོ་ཡོང་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ང་རང་ཚོ་བོད་པ་ད་ལྟ་ཕན་ལ་ཡ་སྒྲིག་འཛུགས་ནང་ལོགས་ལ་ཡ་བོད་པ་ཅིག་ཅི་ཐུབ་ཐུབ་མཐུན་པོ་ཡོང་ཡ་དང་། གཅིག་གྱུར་གྱི་བོད་ང་ཚོ་བོད་པ་ང་ཚོ་བོད་པ་ཟེར་གི་གཅིག་གྱུར་གྱི་བསམ་བློ་ཅིག་ཡོང་ཡ་དང་། དེ་ཚོ་དེ་དེ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེའི་ལམ་སྟོན་འོག་ལ་ཡ་ང་ཚོ་ཚང་མས་འཇུག་བྱས། ཨ་ནི་འཛམ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་ང་ཚོའི་བོད་པའི་སྐུ་ཚབ་དེ་སྐྱབས་མགོན་རིན་པོ་ཆེ་ཆགས་ཀྱི་ཡོད་དུས་ག་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དེ་ད་ང་ཚོའི་བོད་པའི་གཏམ་དཔེ་ལ་ཡོད་རེད་བ། བཟང་པོའི་ཞོར་ལ་ཇ་ཆང་དང་ངན་པའི་ཞོར་ལ་སྐྱག་རྫུན་བྱས་བྱས། དེ་ནང་བཞིན་ང་ཚོ་བོད་པ་ཚང་མ་ཁེ་བཟང་མང་པོ་ཅིག་རག་ཡ་ཅིག་སྐྱབས་མགོན་རིན་པོ་ཆེའི་མཛད་རྗེས་དང་སྐྱབས་མགོན་རིན་པོ་ཆེའི་མཛད་པ་ཡིན་ཙང་དེ་བཟང་པོའི་ཞོར་ལ་ཇ་ཆང་རག་བྱས་འདུག་ཡོང་གི་ཡོད་རེད་བ། ད་དེ་ཚོ་དེ་ང་ཚོ་ཡང་ཅིག་ཏོག་ཙམ་ཅིག་ཡང་བཀའ་དྲིན་རྗེས་དྲན་དང་དེ་ཚོ་བསམ་བཏང་དགོས་ཡ་ཅིག་རེད་ཤག་ལགས། ལགས་སོ་ལགས་སོ། དེའི་སྒང་ལ་སྐུ་མདུན་གྱི་མཚན་གནས་དང་མཉམ་དུ་ཨ་ནི་ང་ཚོའི་བོད་པ་སྤྱི་ཚོགས་ནང་གི་སློབ་གསོ་གི་སྒང་ནས་ཡིན་ན་འདྲ། ད་འདི་འདྲའི་སྒྲིག་འཛུགས་མུ་མཐུད་ནས་གནས་དགོས་ཡ་ཡིན་ན་འདྲ། འདི་འདྲའི་གི་སྒང་ལ་ཡ་ད་ཅིག་རོགས་དངུལ་དང་དེ་འདྲའི་གི་སྒང་ནས་ཆབ་སྲིད་ཀྱི་འཐབ་རྩོད་དང་སྒྲིག་འཛུགས་ཅིག་ཨ་ནི་ཚོགས་པ་སོ་སོ་ཚང་མ་རྒྱུན་གནས་བྱེད་ཐུབ་ཀྱི་ཡོད་རྒྱུ་འདི་ཏན་ཏན་འབྲེལ་བ་ཡོད་རེད་བ། ལགས་རེད་ལགས་རེད། དཔེར་ན་ཆ་བཞག་པ་ན་གང་ལྟར་ཅིག་འཛམ་གླིང་རྒྱལ་ཁབ་སྟོབས་ཆེན་མང་པོ་ཅིག་ནང་ལོགས་ལ་ཡ་བོད་པ་ཤ་ཚ་ཡོང་ཡ་དེ་གཅིག་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐུ་སྒེར་གྱི་ཆ་ནས་གང་ལྟར་ལས་བྱེད་པ་མང་པོ་ཅིག་དང་དབུ་ཁྲིད་མང་པོ་ཅིག་སྐུ་མདུན་ལ་ཡ་གཏིང་ནས་ཡིད་སྨོན་ཡོད་པ་དང་བརྩི་བཀུར་ཡོད་པ་དང་། ལྷག་པར་དུ་འགྲོ་བ་མིའི་སྤྱིའི་བདེ་དོན་ཐོག་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་ཡོད་པ་དང་ཅིག་མཛད་པ་རླབས་ཆེན་པོ་བསྐྱང་གི་ཡོད་པ་དེ་ངོས་འཛིན་གྱི་ཐོག་ནས་ཨ་ནི་བོད་པ་ཤ་ཚ་སླེབས་ཀྱི་ཡོད་རེད་བ། དེ་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེ་གིས་མཇལ་འཕྲད་གནང་པའི་གཞུག་གུ་དེ་བོད་པའི་སྐོར་དེ་ལམ་སང་བློ་ལ་ཆགས་ཀྱི་ཡོད་དུས་ག་ལ། གང་ལྟར་འདི་ཅིག་ང་ཚོ་བོད་པ་ཚོ་གང་ལྟར་ཅིག་ཨ་རིའི་གཞུང་རེད། European Union རེད། ས་གནས་མང་པོ་ཅིག་ལ་ཡ་གང་ལྟར་ཅིག་གི་མཐོ་སའི་རིམ་པའི་སྒང་ལ་ཡ་ང་ཚོ་སྒོ་རྡུང་བྱས་སྒོ་ཕྱེ་མཁན་ཡོད་རག་པ་དེ་རེད་བ། གཞན་སྒོ་རྡུང་གཞན་སྒོ་མ་ཕྱེ་ནས་སྒོ་ཕྱེ་ས་གང་ཡོད་མ་རེད་བ། སྐབས་འགའ་ཤས་ལ་ནི་ཨ་ནི་སྒོ་རྡུང་སའི་སྒོ་ཁོ་རང་ངོ་མ་ཆོད་པ་ཆགས་བསྡད་བསྡད་རྒྱུ་ཁེལ་གི་རེད། ད་དུས་ཚོད་དེ་གང་ལྟར་སྒོ་ངོས་བཟུང་སྒོ་རྡུང་མིའི་སྒོ་ཕྱེ་དེ་མི་དེ་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་གནང་བྱས་ཅིག་ལམ་ཁ་དང་མ་སོང་ནས་ཆེན་པོ་ཅིག་ཕྱེ་བ་ཡིན་ཙང་དེའི་ཐོག་ནས་ང་ཚོ་འགྲོ་ཐུབ་ཡ་ཆགས་བསྡད་ཡོད་རེད་བ། ད་དུས་ཚོད་དེ་ཡང་ང་ཚོས་ཤེས་དགོས་ཀྱི་འདུག་དེ་ཡང་ཅིག་གནད་ཡོད་ཅིག་རེད་ཤག་ལགས། ལགས་སོ། དེ་ནས་ཐུབ་བསྟན་སྦྱིན་པ་ལགས། ད་ད་ལྟའི་དུས་ཚོད་ལ་རྒྱ་ནག་གཞུང་གིས་བོད་ནང་ལ་ད་སྐུ་མདུན་གྱི་གསུང་སྐུ་པར་ད་ག་འདྲའི་ནང་སྔོན་མ་ནས་བཀག་སྡོམ་བྱེད་ཀྱི་ཡོད་རེད་ལ། ཨ་ནི་ད་ལྟ་བརྡ་འཕྲིན་བརྒྱུད་ལམ་ལ་ཕར་ཚུར་དུས་སུ་ད་བླ་མ་གཞན་པ་ཡིན་ན་འདྲ། བཙན་བྱོལ་གྱི་གནས་ཚུལ་གཞན་པ་དེ་ཚོ་ཕར་དུ་འགྲོ་གི་བཅུག་ན་སྐུ་མདུན་རྩ་བ་ཉིད་ནས་རྒྱའི་དྲ་ལམ་ནས་རྦད་དེ་ད་མཇལ་རྒྱུ་མེད་པ་བཟོས་ཡོད་པ་རེད། ད་ནང་བཞིན་གྱི་ད་སྐུ་མདུན་གྱི་གསུང་དེ་ད་ནང་ཆོས་དང་འདི་འདྲའི་འབྲེལ་བ་ཡོད་དུས་སྐབས་ལ་འདི་ཚོ་གི་རིགས་དེ་རྩ་བ་ཉིད་ནས་ཕ་གི་ལ་ཡ་མ་བཏང་ཡ། ད་དེ་འདྲའི་རྒྱ་ནག་གི་སྤྱི་ཚོགས་ནང་དང་ཨ་ནི་བོད་ནང་གི་བོད་མི་གི་མིག་ལམ་ལ་མཐོང་ཐོས་དེ་སྐུ་མདུན་མཇལ་རྒྱུ་མེད་པ་ཅིག་བཟོས་བཞག་འདུག་ད་ ད་འདི་ལ་ད་དཔེ་བཞག་ན་དེ་རིང་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱེད་ཀྱི་ཡོད་རེད། ང་ཚོའི་དྲ་ལམ་ནས་བོད་ནང་གི་བོད་མི་དེ་ཚོ་གི་སྙན་ངག་དང་དེ་འདྲའི་བྲིས་ཡོང་གི་འདུག་དེ་ཚོ་གི་ནང་ལ་སྐུ་མདུན་གི་ད་སྐུ་པར་བཞག་ཆོག་གི་མ་རེད། ཨ་ནི་ཁ་ཤས་ཀྱིས་སྤྱན་རས་གཟིགས་གི་སྐུ་པར་བཞག་ཡ་དང་། ཁ་ཤས་ཀྱིས་སྐུ་མདུན་གི་དེ་ཞབས་ཡོད་རེད་བ། ཞབས་ཕར་ཚུར་ཕེབས་དུས་སྐབས་ཀྱི་ཞབས་ཀྱི་པར་དེ་གཅིག་པོ། དེ་ཚོ་མཐོང་རེད་བ། དེ་ད་ཅིག་ཚོར་བ་ཆེན་པོ་ཅིག་ཡོང་གི་འདུག་རེད་བ། ད་འདི་འདྲའི་གི་དུས་སྐབས་ཅིག་ལ་བོད་མིའི་སྒྲིག་འཛུགས་དང་འདི་ཚོ་གི་ངོས་ནས་ད་ཅིག་གཞན་པ་སྐད་གནང་ཡ་ཡོད་རེད་པས། ཡང་ན་བོད་ནང་གི་བོད་མིས་འདིའི་ཐད་ལ་བསམ་བློ་ག་འདྲ་བཏང་དགོས་པ་རེད། ད་དེ་དངོས་གནས་དྲང་གནས་ག་ད་ཅིག་བློ་ཕམ་པོ་ཞེ་པོ་ཅིག་གི་གནས་ཚུལ་རེད། ག་ད་ཅིག་རྒྱ་ནག་གཞུང་སྟོབས་ཆེན་སྟོབས་ནག་འདི་གས་རེད་དེ། ཡིན་ནའི་ཅིག་སྐུ་མདུན་སྐུ་སྒེར་ལ་ཡ་ཞེ་པོ་ཅིག་ཞེད་སྣང་བྱེད་དགོས་དེ་འདྲ་ག་རེ་ཡིན་ན། ད་ཅིག་སྤྱིར་བཏང་མ་གཞི་ང་ཚོ་སེམས་ཁམས་རིག་པའི་ཐོག་ནས་བཤད་པ་ཡིན་ན། སོ་སོ་ཞེད་སྣང་ཡོད་དུས་ག་ལ་ཡ་ཨ་ནི་སོ་སོ་ལ་ཡ་ནུས་པ་ཆུང་བ་ཡོད་པའི་སྐད་ཆ་རེད་བ། ཅིག་སོ་སོ་ལ་ཡ་སྙིང་སྤོབས་པ་དང་གདེང་དང་བློ་ཁོག་ཡོད་ན་བར་སྣང་ངོ་ཞེད་སྣང་བྱེད་དགོས་མེད་པ་རུ་ཅིག་བརྩི་གི་ཡོད། ད་ཡིན་ན་རྒྱ་ནག་གཞུང་དེ་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་ལ་ཡ་ཞེ་པོ་ཅིག་ཞེད་སྣང་བྱེད་དགོས་ཡ་དང་སྡང་པོ་བྱེད་དགོས་ཡ་དེ། གནས་ཚུལ་དེ་ག་འདྲ་འདུག་བལྟས་པ་ཡིན་ན་བྱབ་ཆུང་ཞེ་པོ་ཅིག་རེད་ཤག་ཁོ་རང་ཚོ་རང་གི་ཐོག་ནས་ད་ག་འདྲ་བོད་ནང་ཙམ་མ་རེད། ད་བོད་ནང་ལ་ད་དེ་རྐྱང་ཉིད་ནས་དམ་དྲག་བྱེད་ཀྱི་ཡོད་རེད། ནས་རྒྱ་ནག་སྐམ་ས་ཆེན་པོ་རང་ནང་ལོགས་ལ་ཡང་དམ་དྲག་བྱེད་ཀྱི་ཡོད་རེད། ད་ཁོ་ཚོས་ཅིག་དོགས་ཟོན་བྱེད་ཡ་གཅིག་དེ་སྐྱབས་མགོན་རིན་པོ་ཆེ་ཡ་ཨ་ནི་ཅིག་མཇལ་འཕྲད་དང་དེ་འདྲའི་གི་གོ་སྐབས་སྤྲད་པ་ཡིན་ན། ཨ་ནི་ཁོ་རང་ཚོས་ད་ལྟ་བར་དུ་བཤད་བཞག་པ་ཚང་མ་སྦོ་ལོག་ཡ་ཉེན་ཁ་ཡོད་རེད་བ། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་དངོས་སུ་མཇལ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་། ཨ་ནི་རྒྱ་མི་རིགས་ལ་ཡ་སྡང་སེམས་མེད་པ་དང་། ཐུགས་བརྩེ་ཡོད་པ་དང་། དེ་ཚོ་འདྲ་གི་གནས་ཚུལ་དེ་ཚོ་ད་ཅིག་རྟོགས་ཐུབ་ཀྱི་ཡོད་དུས་སྐབས་དེ་ཚོའི་དེ་ཞེད་སྣང་བྱེད་ཀྱི་ཡོད་རེད། ད་བོད་ནང་ལོགས་ཆ་བཞག་པ་ཡིན་ན། ད་རྒྱ་མི་ཁོ་རང་ཚོས་དེ་ད་ཇི་ཙམ་གྱིས་སྐྱབས་མགོན་རིན་པོ་ཆེའི་སྐུ་བརྙན་མཇལ་ཡ་བཀག་སྡོམ་བྱས་པ་དང་། གསུང་བཀག་སྡོམ་བྱས་པ་དེ་ཚོས་ཀྱིས་དྲང་པོ་བཤད་པ་ཡིན་ན། གང་ལྟར་ཅིག་བོད་པའི་ངོས་ནས་དེའི་ཚོད་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་དང་མ་སོང་ན་དད་པ་དང་ཞེན་ཁོག་ཆེ་རུ་འགྲོ་གི་རེད་བ། ད་ཁོ་གཅིག་སྤྱིར་བཏང་དབྱིན་ཇི་ནང་ལོགས་ལ་ཡ་ད་ལྟ་ཚན་རིག་ཐོག་ནས་བཤད་ཀྱི་ཡོད་རེད། པྲེ་ཤར་མར་མནན་པ་ཡིན་ན་ཨ་ནི་ཅིག་ནམ་ཞིག་ཅིག་ལ་ཡ་ཨ་ནི་གློད་བཞག་དུས་སྐབས་ལ་འབར་ཡོང་གི་རེད་བ། དེ་ཙང་ཅིག་ཨེག་ཤན་དང་རི་ཨེག་ཤན་དེ་ཡོད་པ་ནང་བཞིན་གྱི་ཁོ་རང་ཚོ་དེ་ངས་འདུག་ཞུས་པས་ན་རྒྱ་ནག་གཞུང་གི་ད་ལྟའི་འཆར་གཞི་དེ་ད་ལྐུགས་པའི་ལས་ཀ་རེད་ཤག་རེད་རེད། དེ་ཡིན་ན་ང་ལྐུགས་པའི་ལས་ཀ་རེད། ད་དེ་གཅིག་འུ་ཐུག་དང་ལྐུགས་པའི་ལས་ཀ་རེད། ནི་ང་རང་ཚོ་བོད་པའི་ངོས་ནས་གང་ལྟར་ཅིག་གི་བོད་ཀྱི་ལོ་2000་ཟ་མ་ཟིན་གྱི་ལོ་རྒྱུས་དེ་ཆ་ཚང་བསུབས་བྱས། ད་དེ་སྔོན་མ་ད་ནི་ཧིޓ་ལར་གྱི་དེབ་མང་པོ་ཅིག་མེ་སྲེག་བཏང་པ་རེད་བ། དེ་ནང་བཞིན་བྱས་བྱས་ཨ་ནི་རྒྱ་ནག་གི་དེ་སྲུང་མ་མང་པོ་ལངས་པའི་སྒང་ལ་ཡ་དེབ་རྙིང་པ་མང་པོ་ཅིག་མེ་སྲེག་བཏང་པ་རེད་དེ། དེ་ནང་བཞིན་གྱི་ད་ཅིག་བོད་ལོ་རྒྱུས་ལོ་2000་ཟ་མ་ཟིན་གྱི་ལོ་རྒྱུས་ཡོད་པ་དེ་བྲིས་པའི་ལོ་རྒྱུས་ཡོད་པ་དེ། ད་རྩ་བ་ནས་མེད་པ་བཟོས་བྱས་ཨ་ནི་བོད་པ་ཚང་མ་ལ་སྨན་སྤྲད་ནས་ཨ་ནི་རྗེས་སྨན་ཅིག་སྤྲད་བྱས་ཨ་ནི་སང་ཉིན་ནས་ང་བོད་པ་ཡིན་བསམ་བསམ་ཅིག་གི་འདུ་ཤེས་བརླག་ཡ་ཅིག་གི་ཐབས་ཤེས་བྱས་ན་ནི་གནས་ཚུལ་གཅིག་རེད། ད་ནི་འདི་ནི་ཡོད་མ་རེད་བ། ད་དེ་མེད་ན་ནི་བོད་མི་རིགས་ས་ཡ་ཁ་ཤས་ཤིག་དེ་ག་ཚང་མ་མེད་པ་བཟོ་དགོས། ད་ག་ད་སྔས་མ་ཧིޓ་ལར་གྱིས་ཇིའུ་མི་རིགས་ཡུ་རོབ་ནང་ལོགས་ལ་ཡ་རྩ་བ་ནས་མེད་པ་བཟོ་ཡ་གི་ལག་ལེན་སྤེལ་བྱས་གང་ལྟར་ས་ཡ་6་ལྷག་ཙམ་ཞིག་བསད་པ་རེད། ས་ཡ་ཁ་ཤས་ཤིག་བསད་པ་རེད། དེ་ནང་བཞིན་གྱི་ནི་དེང་སང་གི་དུས་ཚོད་ལ་ཡ་བྱེད་ཐུབ་ཀྱི་མ་རེད། རེད་བ། འཛམ་བུ་གླིང་ནང་ལོགས་ལ་ཡ་ཚང་མས་མཐོང་བསྡད་དགོས་དུས་ག་ལ། ད་དེ་མེད་ན་བོད་དེ་རྒྱ་ནག་གཞུང་ནས་བོད་པ་ཚོ་ལ་ཡ་ཅིག་ཏོག་ཙམ་བོད་པ་ཚོས་བརྩི་བཀུར་ཡོད་ས་ད་བོད་བརྒྱུད་ནང་བསྟན་དང་ཨ་ནི། ཀུན་གྱིས་ཨ་ནི་གཙུག་ཏུ་བཀུར་ཡ་གི་སྐྱབས་མགོན་རིན་པོ་ཆེ་དང་དེ་ཚོ་ལ་ཡ་སྡང་སེམས་མ་བྱས་ན། ཨ་ནི་རྒྱ་ནག་གཞུང་ལ་ཡ་བོད་པའི་ངོས་ནས་བོད་རིགས་ཀྱི་ངོས་ནས་ང་ཚོ་རྒྱ་ནག་སྐམ་ས་ཆེན་པོ་གང་ལྟར་ཅིག་ད་དེ་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་སི་ཊི་ཛན་ཡིན་བསམ་བསམ་ཅིག་གི་འདུ་ཤེས་བསྐྱང་དགོས་ཀྱི་འདུག་ན། བྱེད་མཁས་པོ་དགོས་རེད་བ། ད་ལྟའི་ལག་ལེན་འདིའི་ཐོག་ནས་བྱས་པ་ཡིན་ན་མི་རབས་ནས་མི་རབས། རྒྱ་བོད་ཐ་དད་ཀྱི་འདུ་ཤེས་དེ་ཤུགས་ཆེན་པོ་བསྡད་ཀྱི་རེད། ཚུར་སྡང་པོ་བྱེད་ཀྱི་འདུག་ན་ཕར་ལ་སྡང་པོ་བྱེད་ཀྱི་རེད་བ། དེ་མིའི་གཤིས་ཀ་རེད། རེད་བ། ཨ་ནི་རྒྱ་བོད་ཐ་དད་ཀྱི་འདུ་ཤེས་ཤུགས་ཆེན་པོ་ཆགས་པ་ཡིན་ན་ཨ་ནི་ད་ལྟ་འདི་People's Republic of China ལབ་དུས་ག་ལ་ཁོ་རང་ཚོའི་བོད་རིགས་དང་སོག་རིགས་དང་མན་ཇུ་དང་ཨ་ནི་ཡུ་གུར་དང་མང་པོ་ཅིག་ཚུར་མཉམ་འདུས་བྱས་པའི་གི་རྒྱལ་ཁབ་ཅིག་ཡིན་པའི་རྣམ་པ་སྟོན་གྱི་ཡོད་རེད་བ། ད་ལྟ་འདི་རྒྱ་ནག་གསར་པ་དེ། རྒྱ་ནག་རྒྱལ་ཁབ་གསར་པ་དེ། དེ་དམར་པོའི་རྒྱལ་ཁབ་གསར་པ་དེ་དེ་ཙང་ང་ཚོས་དེ་ད་ལྟ་ཡོད་པའི་ རྒྱ་མིའི་དར་ཆ་དམར་པོ་འདི་སྒང་ལ་ཡང་སྐར་མ་ཆེན་པོ་གཅིག་དང་སྐར་མ་ཆུང་བ་ཁ་ཤས་ཡོང་ཡས་དེ་ཧན་མི་རིགས་དང་ཨ་ནི་མི་རིགས་ཐ་དད་པ་མང་པོ་ཅིག་ཚུར་མཉམ་རུབ་བྱས་པའི་རྒྱལ་ཁབ་ཡིན་ཟེར་གྱི་ཡོད་རེད། དེ་ཡིན་དུས་ག་ལ་དེའི་མཉམ་རུབ་བྱས་པའི་གི་འདུས་ཚོགས་ཀྱི་རྒྱལ་ཁབ་དེ་ནང་ལོགས་ལ་ཡང་མི་རིགས་ཐ་དད་པ་དེ་གྱད་དེ་གི་ཨ་ནི་གཅིག་གྱུར་གྱི་འདུ་ཤེས་སྐྱེས་པ་ལ་ཡང་ཕར་ལ་བརྩི་དགོས་རེད་བ། ཕར་ལ་མ་བརྩིས་པ་བྱས་བྱས་ཧན་རྒྱལ་ཁབ་ཀྱི་ཨ་ནི་ལོ་རྒྱུས་དང་མི་རིགས་དང་ལྟ་བ་དེ་ཨ་ནི་ཚང་མ་ལ་ཡང་ཅིག་བཙན་དབང་གི་ཐོག་ནས་ཅིག་མིད་པ་ནང་ལ་ཡང་ཐར་བཙོང་པ་ནང་བཞིན་གྱི་ཁ་བཏགས་བཙོང་པ་ནང་བཞིན་མར་ཨུ་ཚུགས་བརྒྱབ་བྱས་འཛམ་གྱི་བལྟས་ན་དེ་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་ཚེ་ངས་དུས་སུ་བལྟས་པ་ན། རྒྱ་ནག་སྐམ་ས་ཆེན་པོའི་གཞུང་གི་ཆབ་སྲིད་ཀྱི་ལྟ་བ་སྐྱོང་མཁན་ཚོ་ལྐུགས་རྟགས་ཞེ་པོ་བསྟན་གྱི་འདུག་ངས་དེ། ངས་དྲང་པོ་ཞུས་ན་ངས་ལྐུགས་རྟགས་ཞེ་པོ་མཐོང་གི་འདུག་ཨང་། ལགས་སོ། དེ་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་དང་བོད་མི་དེ་ཚོ་གི་བསམ་བློ་ད་ཐབས་ཤེས་གཞན་པ་བྱས་དང་དེ་འདྲའི་ག་འདྲ་ཡོད་ན། ད་དེའི་ཐབས་ལམ་ཞིག་དེ་ག་འདྲ་སྤྱི་ཚོགས་ཚོ་ནས་སྒེར་གྱི་ཐོག་ནས་གཉེན་སྤུན་ཀྱག་དང་དེ་འདྲའི་དང་ཨ་ནི་ཅིག་ངོ་ཤེས་འདུ་ཤེས་ཡོད་པ་དེ་གས་དེ་སྤྱི་ཚོགས་ཚོ་གི་ད་ལྟ་ཝ་ཊི་སེབ་དང་དེ་འདྲའི་གི་ཐོག་ནས་འབྲེལ་བ་ཉར་ན་ཡག་པོ་ཡོད་རེད། འབྲེལ་བ་ཉར། ཨ་ནི་ལྷག་པར་དུ་བོད་ནང་ལོགས་ཡོད་པའི་བོད་རིགས་ཚོ་གི་སོ་སོ་རང་གི་རིག་གཞུང་ལ་ཡང་དོ་སྣང་བྱེད་ཡ་དང་ཨ་ནི་དེང་རབས་ཀྱི་ཤེས་ཡོན་ལ་ཡང་དོ་སྣང་བྱེད་ཡ་དེ་ཟུང་འབྲེལ་དེ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་གི་འདུག་བ། དེང་རབས་ཀྱི་ཤེས་ཡོན་དང་ཨ་ནི་བོད་ཀྱི་སྲོལ་རྒྱུན་རིག་གཞུང་གཉིས་པོ་དེ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་རེད། ད་དེ་ཟུང་འབྲེལ་བྱས་ཏེ་གནད་འགག་ག་ཚད་གནད་འགག་ཆེན་པོ་རེད་ཤག་ཨ་ནི་ལྷག་པར་དུ་ག་ད་རྩམ་པ་ཟ་མཁན་གྱི་བོད་པ་ཅིག་ཡིན་ཚར་བའི་གཞུག་གུ་དེ་ང་བོད་པ་ཡིན་བསམ་བསམ་གྱི་འདུ་ཤེས་དེ་མ་བརླག་པ་བྱས། ཨ་ནི་དེའི་སྒང་ལ་ཡ་ཨ་ནི་བོད་སྐད་དེ་ཁོ་རྒྱ་སྐད་ལ་ལོགས་སུ་ཐ་དད་ཡོད་རེད། ད་དེ་རྒྱ་མིས་ག་ཚོད་ཨུ་ཚུགས་བརྒྱབ་པས་ནས་བསུབ་ཐུབ་ཡ་ཡོད་མ་རེད། ཅིག་དེ་རྒྱ་སྐད་རྒྱག་ཡོང་དུས་ག་ལ་ཤུགས་ཆེ་སྣ་སྐད་ཤུགས་ཆེན་པོ་ཡོད་རེད། བོད་པའི་སྐད་རྒྱག་ཡོང་དུས་ག་ལ་ཡ་མིད་པ་ནས་སྐད་ཤུགས་ཆེ་ཡོད་རེད། ཁོ་སྒྲ་ཁོ་རང་རྦད་ཅིག་སྒྲ་ཡི་ཡིག་གཟུགས་ད་ཕར་བཞག་སྒྲ་ཁོ་རང་གི་ཐོག་ནས་རྒྱ་བོད་སྐད་གཉིས་དེ་རྦད་ཐ་དད་རེད། ཐ་དད་ཡིན་ཚར་བའི་གཞུག་གུ་དེ་ཅིག་བོད་པ་ཡིན་བསམ་བསམ་གྱི་འདུ་ཤེས་དེ་མ་བརླག་པ་བྱས། ཨ་ནི་བོད་ཀྱི་རིག་གཞུང་ཕྱུག་པོ་རེད། དེ་རིག་གཞུང་འདི་སོ་སོ་ཏོག་ཙམ་རྒྱུས་ཡོད་པ་བྱས། ཨ་ནི་དེའི་སྒང་ལ་ཡང་དེང་རབས་ཀྱི་ཤེས་ཡོན་དེ་ཚད་མཐོ་པོ་ཅིག་དགོས་ཀྱི་ཡོད་རེད། ད་དེའི་ཟུང་འབྲེལ་གྱི་གནས་སྐབས་རིང་ལ་ཡང་བོད་ལ་བཞུགས་མཁན་ཚོ་ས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 ློབ་སྦྱོང་བྱས་ཏེ་དེ་གནད་འགག་ཆེན་པོ་མཐོང་གི་འདུག་ཇི་ཙམ་གྱིས་སོ་སོ་རྣམ་དཔྱོད་ཀྱི་རྒྱ་སྐྱེད་བློ་སྒོ་ཕྱེ་བྱས་ལྟ་སྟངས་དང་དེ་ཚོ་དེ་ཕྱུག་ཏུ་ཕྱིན་པ་ཡིན་ན་དེའི་ཚོད་ཀྱིས་ཨ་ནི་མི་རིགས་ཀྱི་སྤོབས་པ་དང་གདེང་དང་ཨ་ནི་བློ་ཁོག་སླེབས་ཡོང་གི་རེད་ནའང་། ལགས་སོ། དེ་ནས་ཐུབ་བསྟན་སྦྱིན་པ་ལགས། ད་ངའི་དྲི་བ་སྤྱིའི་ཆ་ནས་རྫོགས་སོང་། དེ་ནས་ང་ཚོ་ད་རྒྱ་ནག་དམར་ཤོག་ཚོགས་པ་བཙུགས་བྱས་ལོ་100་འཁོར་ཡིན་ལབ་ནས་རྟེན་འབྲེལ་དང་དེ་འདྲའི་ཞུ་འཛམ་བུ་གླིང་སྒང་ལ་ངོམ་སོ་ཞུ་བྱས་སོང་། ཡིན་ན་ཡང་མི་མང་པོ་ཅིག་གིས་དབྱེ་ཞིབ་པ་དེ་འདྲའི་གི་རྒྱ་ནག་དམར་ཤོག་ཚོགས་པ་གི་ལོ་100་འཁོར་བ་ཡིན་ན་ཡང་ཁོ་ཚོ་ད་ལྟ་ད་ང་ཚོའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཞི་བའི་ཐུགས་དགོངས་འདི་ལ་ད་ཐུགས་དགོངས་འདི་གཅིག་པོ་ལ་བྱེད་གི་ཡོད་རེད་ལབ་ཡ་དེ་འདྲའི་གི་སྐད་ཆ་ཡང་ཡོང་གི་འདུག་དེ་ཐུབ་བསྟན་སྦྱིན་པ་ལགས་ག་འདྲ་དགོངས་ཀྱི་འདུག་ད་ག་རང་རེད། ད་ཏན་ཏན་རྒྱ་ནག་སྟོབས་ཆེན་རྒྱལ་ཁབ་རེད་མིན་དཔལ་འབྱོར་གྱི་ཕྱོགས་ནས་ལྷག་པར་དུ་ཕྱིས་སུ་ཞེ་པོ་ཡར་རྒྱས་ཕྱིན་པ་རེད། ད་ཐོག་མར་གང་ལྟར་ཅིག་དཔལ་འབྱོར་ཡར་རྒྱས་འགྲོ་ཡ་དེ་ད་ཁོ་ཆ་རྐྱེན་མང་པོ་ཅིག་ཡོད་རེད་དེ། ཡིན་ནའི་དེ་ད་དེ་ད་ཅི་ངས་ཞུས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་གདེང་སྤོབས་ཡོད་པ་དང་བློ་ཁོག་ཡོད་མཁན་དང་ཨ་ནི་སོ་སོ་ཅིག་མི་རིགས་ཀྱི་ལྟ་བ་དང་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་གདེང་ཡོད་མཁན་ཡིན་ན་ཨ་ནི་ཅིག་བོད་པ་མི་བར་ཁང་དང་སྐྱབས་མགོན་རིན་པོ་ཆེའི་སྐུ་སྒེར་ལ་ཡ་དེ་འདྲའི་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད་བ། ཡོད་མ་རེད་བ། དེ་དྲང་པོ་ཞུས་ན་ཨ་ནི་གང་ལྟར་དམར་ཤོག་རྒྱལ་ཁབ་ག་ས་དམར་ཤོག་ཚོགས་པ་ལོ་100་ཚུགས་པའི་གི་དུས་སྟོན་འདི་རྒྱ་ནག་ཁོ་རང་ཚོས་ད་ཞེ་པོ་བྱེད་ཀྱི་ཡོད་རེད་དེ། ནུབ་ཕྱོགས་ལ་ཡ་དེ་ཙམ་གྱི་དོ་སྣང་བྱེད་མཁན་བྱུང་མ་སོང་ཨ། རེད། ཡོད་མ་རེད། ནི་དེ་ཅིག་ད་མི་གསར་འགོད་པ་དང་དེ་འདྲའི་གི་ཐོག་ནས་ཏོག་ཙམ་དོ་སྣང་ཡོང་གི་རེད་མ་གཏོགས། ད་ག་ད་དྲང་པོ་ཞུས་པ་ཡིན་ན་རྒྱ་ནག་དམར་ཤོག་གི་བྱས་རྗེས་ཡོད་ན་མེད་ན་ཅིག་ལ་ཡ་རྒྱ་ནག་ནང་ལ་སྔས་མ་དབུལ་པོ་མང་པོ་ཞེ་པོ་བྱས་བྱས་ལྟོགས་ཤི་ཐེབས་མཁན་མང་པོ་ཡོད། དེ་ག་དེ་ཞེ་པོ་ཅིག་ཉུང་རུ་བཏང་པ་ཡིན་ཟེར་དེ་བདེན་པ་རེད། སི་ཊར་ཝེ་ཤན་དེ་ཞེ་པོ་ཅིག་དེ་བྱས་པ་ཡིན་ཟེར་གྱི་དེ་བདེན་པ་རེད། ད་དེ་བདེན་པ་རེད་དེ། ཡིན་ནའི་འདི་དང་ད་ཁོ་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱལ་ཁབ་ག་བ་ག་ས་ཡིན་ནའི་དཔལ་འབྱོར་ཕྱུག་ཕྱུག་ཕྱུག་འགྲོ་དུས་ག་ལ་དབུལ་པོ་ཉུང་རུ་ཉུང་རུ་འགྲོ་བས་ད་ཁོ་གཤིས་ཀ་རེད་བ། དེ་ཡིན་གཅིག་མིན་གཅིག་དེ་དམར་ཤོག་གི་ཐུན་མོང་མ་ཡིན་པའི་བྱས་རྗེས་མ་རེད། ད་དམར་ཤོག་གི་ཐུན་མོང་མ་ཡིན་པའི་བྱས་རྗེས་ག་རེ་ཡོད་རེད་ཟེར་ལབ་ན་མའོའི་བྱས་རྗེས་དེ་ཡིན། འཛམ་བུ་གླིང་ནང་ལོགས་ལ་ཡ་མི་གདུག་རྩུབ་ཅན་གྲངས་ཀ་རྒྱག་པའི་སྐབས་ལ་ཡ་ལོ་རྒྱུས་ནང་ལོགས་ལ་ཡ་སྡུག་ཤོས་དེ་ཧི་ཊ་ལར་དང་སི་ཊ་ལིན་དང་མའོ་བརྩི་གི་ཡོད་རེད་བ། རེད། ད་དེ་དམར་ཤོག་གི་བྱས་རྗེས་རེད་ད། དེ་དམར་ཤོག་བྱས་རྗེས་རེད། ད་དེའི་སྒང་ལ་ཡ་རྒྱ་ནག་སྐམ་ས་ཆེན་པོ་རང་ལ་ཆ་བཞག་པ་ཡིན་ན། འཛམ་བུ་གླིང་གང་ལྟར་ཅིག་དཔལ་འབྱོར་ཡར་རྒྱས་ཕྱིན་པ་དང་ཤེས་ཡོན་ཆུ་ཚད་མཐོ་པོ་སླེབས་བསྡད་པའི་སྤྱི་ཚོགས་མང་ཆེ་ནང་ལ་ཡང་མི་དཀྱུས་མ་ལ་ཡང་ཞེད་སྣང་བྱས་བྱས་ རང་དབང་བཀག་སྡོམ་བྱེད་ཡ་དང་སྨྲ་བརྗོད་རང་དབང་བཀག་ཡ་དང་ཆོས་དད་རང་དབང་བཀག་ཡ་དེ་མེད་པ། རི་པིན་ལ་ལྟ་དང་རྒྱ་གར་ལ་ལྟ་དང་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལྟ་བ་ཡིན་ན་དེ་གཅིག་གཞུང་འཛིན་གྱི་སྒྲིག་འཛུགས་ཀྱི་ཐོག་ནས་མི་དཀྱུས་མ་ལ་ཞེད་བྱས་མི་དཀྱུས་མ་ལ་ཡང་བཀག་སྡོམ་བྱེད་ཀྱི་ལམ་ལུགས་དེ་སྔས་མ་ཡིན་ན་ཁག་ཡོད་མ་རེད། དམངས་གཙོ་མ་རེད། ད་དེང་སང་གི་དུས་ཚོད་ལ་ཡ་ཤེས་ཡོན་ཕྱུག་ཏུ་ཕྱིན་པའི་སྤྱི་ཚོགས་ནང་ལ་ཡ་ད་ལྟ་ཡིན་ནའི་རྒྱ་ནག་ལ་ཡ་མི་སྒེར་གྱི་སོ་སོའི་གི་རང་དབང་དང་ཨ་ནི་སྨྲ་བརྗོད་དང་བསམ་བློ་ལ་ཡ་ཞེད་སྣང་བྱས་བྱས་དེ་བཀག་སྡོམ་བྱས་ལམ་ལུགས་ད་ལྟ་འདི་བསྡད་ཡོད་རེད་བ། དེ་ཚོ་དེ་གང་ལྟར་དམར་ཤོག་ཚོ་ནས་དྲང་པོ་ཞུས་པ་ཡིན་ན་རྒྱ་མི་རིགས་དང་རྒྱ་ཡི་རྒྱལ་ཁབ་ལ་ཡ་ཕུགས་རྒྱང་རིང་པོའི་ཐོག་ནས་གནོད་ཡོད་རེད། མདུན་ལམ་བཀག་ཡོད་རེད། འཛམ་བུ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་རྒྱ་ནག་གི་ཐོག་ནས་གང་ལྟར་ཅིག་བྱས་རྗེས་བཞག་ཡ་དང་རྒྱ་ནག་ལ་ཆེ་མཐོང་ཡོང་ཡ་དང་མང་པོ་ཅིག་ལ་ཡ་གནོད་ཡོད་རེད། འདི་ངས་དྲང་པོ་ཞུས་པ་ཡིན་ན་དེ་ད་ཡིད་སྨོན་སྐྱེ་ཡ་དང་ཁོ་རང་ཚོས་དེ་དགའ་སྟོན་བྱེད་ཡ་གི་གཞི་ལ་བསྡད་ཡོད་མ་རེད། ལགས་སོ། ཨ་ནི་ཐུབ་བསྟན་སྦྱིན་པ་ལགས། དེ་རིང་ང་གཉིས་གོང་ས་སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་མོ་མཆོག་དགུང་གྲངས་86་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན་བྱས། ཨ་ནི་ཆོས་ལུགས་ཀྱི་ད་ས་མཚམས་ལས་བརྒལ་བྱས། འཛམ་བུ་གླིང་འདིའི་སྒང་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཤུགས་རྐྱེན་ག་འདྲ་ཐེབས་ཡོད་མིན་གྱི་ཐད་ནས་ཨ་ནི་བཀའ་མོལ་བགྲོ་གླེང་ཞུ་བ་ཡིན། ཨ་ནི་ཐུབ་བསྟན་སྦྱིན་པ་ལགས་ཀྱིས་བཀའ་སློབ་ལྷུག་པོ་གསུང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚེ་རིང་སྐྱིད་ལགས། ཐུགས་རྗེ་ཆེ། ལགས་སོ། ཨ་ནི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་རྣམ་པ་ཚང་མ་ལ་ཀུན་གླེང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ།